ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡིད་ཆེས་བརྟན་པོ་ཞིག་དགོས་ཀྱི་རེད། རྒྱུ་དགེ་བ་སྒྲུབ་ཀྱི་ཡོད་ན་འབྲས་བུ་བདེ་བ་ཐོབ་རྒྱུ་ཡོད་པ་ཐག་ཆོད་ཚར་རེད། ནམ་རྒྱུན་སྤྱི་བཏང་གི་དཔེར་ན་ཆོས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ཡང་། ཚ་ལུ་མའི་གི་ས་བོན་བཏབ་པ་ཡིན་ན་ཚ་ལུ་མ་སྐྱེ་གི་རེད་མ་གཏོགས་ཀུ་ཤུ་སྐྱེ་གི་མ་རེད། དུག་བཏབ་པ་ཡིན་ན་དུག་སྐྱེ་གི་རེད། དུག་བཏབ་ནས་སྨན་སྐྱེ་ཡ་མི་སྲིད་པ་རེད། སྨན་བཏབ་པ་ཡིན་ན་སྨན་སྐྱེ་གི་རེད་མ་གཏོགས་དུག་སྐྱེ་བ་མི་སྲིད་པ་རེད། རྒྱུ་མཚན་དེ་ཡི་ཕྱིར་རྒྱུ་དགེ་བ་སྒྲུབ་ཀྱི་ཡོད་ན་འབྲས་བུ་བདེ་བ་ཐོབ་རྒྱུ་ཡོད་པ་ཐག་ཆོད་ཚར་རེད། རྒྱུ་དགེ་བ་བསྒྲུབས་ནས་མ་གིའི་སྡུག་བསྔལ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་བ་ཟེར་མཁན་དེ་མི་སྲིད་པ་རེད། འོ་ཡ། རྒྱུ་མི་དགེ་བ་བསྒྲུབས་ཡོང་དུས་གང་ལ་ང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་གི་ཡིན་ག་ཚོད་ལབ་པ་ཡིན་ན་ཡང་ཕན་ཐོགས་ཡ་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན་དེ་འདྲ་ཡོང་མི་སྲིད་པ་རེད། གང་ཡིན་ཟེར་ན་ཁྱེད་རང་གི་རྒྱུ་དེ་མི་དགེ་བ་རྐྱང་རྐྱང་བསགས་ཀྱི་ཡོད་རེད། རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཁོ་ན་མ་གཏོགས་བདེ་བ་ནམ་ཡང་ཡོང་མི་སྲིད་པ་རེད། འོ་འདི་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་བྱེད་ཟེར་ཏེ། འོ་དེ་གི་འགྲོ་སྟངས་དེ་ཡག་པོ་ཤེས་སོང་ན། དེ་ནི་སྡིག་པ་བྱེད་ཡར་དེ་ཚོ་འཛེམ་གི་རེད་བ། འོ་སྡིག་པ་བྱས་སོང་ན་ཉེན་ཁ་ཚ་པོ་ཡོད་རེད། མ་འོངས་པ་ལ་ང་ལ་སྡུག་བསྔལ་མང་པོ་ཕོག་རྒྱུ་ཡོད་རེད། སྡུག་བསྔལ་འདི་དང་འདི་འདྲ་བ་ཞིག་འདུག་སྡུག་བསྔལ་འདི་གའི་ཐམས་ཅད་དེ་ཡོང་སའི་གི་གཞི་འདི་རེད་ཤག་བསམ་པའི་ཧ་གོ་ཐུབ་ཀྱི་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ཧ་གོ་སོང་ན། དེ་ཡིན་ཙང་ད་ཁ་སང་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་གའི་དེ་ཆེ་ལོང་ཙམ་དུ་ཚུར་བསྡུས་པ་ཡིན་ན་མི་དགེ་བཅུ་དང་དགེ་བ་བཅུ་རེད། ད་མི་དགེ་བཅུ་ཡི་རྣམ་གཞག་འདི་གའི་དེ་ཕལ་ཆེར་ད་ཡོངས་རྫོགས་བཤད་ཚར་རེད་དེ། མི་དགེ་བཅུ་གི་རྒྱུ་ག་རེ་ལ་ལྟོས་ནས་མི་དགེ་བཅུ་སྒྲུབ་ཡོང་དུས་སྒང་ལ་རྒྱུ་ག་འདྲས་བསགས་པ་ལ་ལྟོས་ནས་འབྲས་བུ་མ་གི་དམྱལ་བ་ཡི་དྭགས་དུད་འགྲོ་ག་འདྲས་ཅིག་ལ་ལྷུང་གི་རེད། དེའི་རྣམ་གཞག་དེ་གའི་དེ་ཆ་ཚང་ཕྱིན་ཚར་རེད། འབྲས་བུ་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་དང་། རྒྱུ་མཐུན་གྱི་འབྲས་བུ་དང་། སྐྱེས་བུ་བྱེད་པའི་རྒྱུ་མཐུན་དང་དབང་གི་འབྲས་བུ་སོགས་འོ་དེ་འདྲའི་འདྲ་མ་འདྲ་མང་པོ་ཡོང་རྒྱུ་ཡོད་རེད། གང་ལྟར་ཡང་དེ་གའི་ཐམས་ཅད་དེ་ལས་སླ་ཤོས་སུ་འདྲ་ཞིག་ང་རང་ཚོ་ལ་གོ་རྒྱུ་ཡོད་དེ་གའི་དེ་རྒྱུ་མཐུན་གྱི་འབྲས་བུ་དེ་རེད་དེ། ལས་ག་རེ་བྱས་ཚད་གང་པོ་ཐམས་ཅད་དེ་དང་མཐུན་པ་ཅིག་འབྲས་བུ་མྱོང་རྒྱུ་ཐག་ཆོད་ཚར། རྐུ་མ་བརྒྱབ་པ་ཡིན་ན་འོ་དེ་གི་འབྲས་བུ་རྣམ་པར་སྨིན་པ་དེ་རྒྱུ་སྐྱོ་པོ་ཅིག་དང་། གལ་ཏེ་རྒྱུ་ཡོད་པ་ཡིན་ན་དེ་སོ་སོ་ལོངས་སྤྱོད་ཡ་བེད་སྤྱོད་བཏང་ཡ་རག་གི་མ་རེད། མི་གཞན་དག་གིས་བེད་སྤྱོད་བཏང་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་དེ་དང་ཕྱོགས་མཚུངས་པའི་གི་རྒྱུ་མཐུན་གྱི་འབྲས་བུའི་རྣམ་གཞག་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན། དེ་ནི་ང་ཚོ་ལས་བཟང་པོ་བྱེད་ཡ་གི་བསམ་བློ་འཁོར་གི་རེད་མ་གཏོགས་སྡིག་པ་མི་དགེ་བའི་ལས་བྱེད་ཡ་བསམ་བློ་འཁོར་ཡ་ཁོ་རེ་ཡོད་མ་རེད། བསམ་བློ་བཏང་གི་ཡིན་ན། ཏོག་ཙམ་སྡིག་པ་མི་དགེ་བའི་ལས་བྱེད་ཀྱི་འདུག་ན་ལམ་སང་སྐད་ཅིག་དེ་མ་ཐག་ཏུ་སོ་སོའི་སེམས་དེ་ཚུར་བཀུག་དགོས་རེད། བཀུག་ནས་ཡང་དག་པའི་ལམ་ལ་འགྲོ་ཡ་བསམ་བློ་བཏང་། སེམས་དེ་བསྒྱུར་བཅོས་བཏང་ཡ་བསམ་བློ་བཏང་དགོས་ཏེ། དེ་ལྟར་བྱས་སོང་ན་དེ་ནི་ཆོས་ཀྱི་ཕན། ཆོས་ཉན་པའི་ཕན་པ་བྱུང་བ་རེད། ཆོས་ཉན་པའི་གི་དེ་ནི་གོ་ཆོད་པ་རེད། དེ་མ་ཡིན་གྱི་ཆོས་འདྲ་མ་འདྲ་བྱེད་ཀྱི་ཡོད་མདོག་མདོག་མང་པོ་ཤེས་ཀྱི་ཡོད་མདོག་མདོག་ག་ཚོད་བྱས་པ་ཡིན་ན་ཡང་ཉམས་ལེན་བྱེད་པའི་སྐབས་མཚམས་དེ་བ་ལ་དེ་ཏོག་ཙམ་གོ་ནོར་ཐེབས་སོང་ན། དེ་ཆོས་ཀྱི་གང་ཕན་ཐོགས་ཡ་ཡོད་མ་རེད། དེ་ནང་བཞིན་དཔེར་ན་ངས་ནམ་རྒྱུན་སྐད་ཆ་མང་པོ་བཤད་ཚར་བ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཆོས་ཞུ་མཁན་དགེ་སློང་ལེགས་པའི་སྐར་མ་ཟེར་མཁན་ཅིག་ཡོད་རེད་བ། དགེ་སློང་ལེགས་པའི་སྐར་མ་དེ་སངས་རྒྱས་སྐུ་མདུན་ནས་ཆོས་ཞུས་ནས་སྡེ་སྣོད་གསུམ་ཆ་ཚང་མཁྱེན་བསྡད་མཁན་གྱི་མཁས་པ་ཆེན་པོ་ཞེ་པོ་ཅིག་རེད་དེ། སངས་རྒྱས་ལ་ཕྲག་དོག་སྐྱེ་གི་ཡོད་རེད། ཁོ་ད་ང་གཉིས་ནི་གཅིག་པ་གཅིག་རྐྱང་རེད་ཤག་བསམ་གི་ཡོད་རེད། ཁོས་སྡེ་སྣོད་གསུམ་ཤེས་ཀྱི་ཡོད་རེད། ངས་སྡེ་སྣོད་གསུམ་ཤེས་ཀྱི་ཡོད་བསམ་ཡོད། ང་རྒྱལ་བྱེད་ཀྱི་ཡོད་རེད། འོ་ང་རྒྱལ་གྱི་རྒྱུ་ལ་ལྟོས་ནས་ཁོ་དམྱལ་བ་ཡི་དྭགས་དུད་འགྲོ་ལ་འགྲོ་གི་རེད་མ་གཏོགས་ཁོ་མཁས་པ་དེ་གང་ཕན་ཐོགས་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ངས་ལབ་ཡས་དེ་ག་རེ། སྤྱིར་བཏང་སློབ་སྦྱོང་བྱེད་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སློབ་སྦྱོང་མ་བྱས་ན་རིག་པ་ཡར་རྒྱས་འགྲོ་གི་མ་རེད། སློབ་སྦྱོང་མ་བྱས་ན་དགེ་བ་སྒྲུབ་ཤེས་ཀྱི་མ་རེད། མི་དགེ་སྤང་ཤེས་ཀྱི་མ་རེད། ད་སློབ་སྦྱོང་བྱེད་སེམས་དེ་ལ་འགུལ་སྐྱོད་ཞེ་དྲག་ཐེབས་རྒྱུ་མེད་དེ་གས། སློབ་སྦྱོང་ག་ཚོད་མང་པོ་བྱས་པ་ཡིན་ནའི་སེམས་འདི་ཡང་དག་པ་མེད་ན། སེམས་འདི་ཕར་ཁོང་ཁྲོ་ཚ་པོ་འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་ཀྱང་ག་ཚོད་ང་རྒྱལ་ཆེན་པོ་ཡོད་པ་ཡིན་ན། འོ་འདི་གི་སློབ་སྦྱོང་འདི་གི་ག་གེ་ཕན་ཐོགས་མ་རེད། སློབ་སྦྱོང་གོས་ཀྱི་དཀྲུག་ཐག་བཏང་ཤེས་ཀྱི་ཡོད་མ་རེད། སློབ་སྦྱོང་ཡག་པོ་ཡོད་མཁན་ཅིག་ཡིན་ན་དེ་ནི་གཞི་ནས་འོ་དེ་རྒྱུ་དགེ་བ་དེ་འདྲས་ཅིག་སྒྲུབ་ཀྱི་ཡོད་ན་འབྲས་བུ་བདེ་བ་ཐོབ་རྒྱུ་ཡོད་རེད་ཟེར། དེའི་ཐོག་ལ་རིག་པ་དེ་བེད་སྤྱོད་བཏང་དགོས་རེད་བ། འོ་དེ་བཏང་གི་ཡོད་མ་རེད། ལམ་ལོག་པ་ཅིག་ལ་བེད་སྤྱོད་བཏང་གི་ཡོད་རེད། དེ་བྱེད་ཡོང་དུས་གང་ད་དུང་ཉེན་ཁ་ཚ་བ་ཡོད་རེད། སྡིག་པ་བྱེད་ཡ་དེ་ཚོ་ཉེན་ཁ་ཚ་བ་ཡོད། རྒྱུ་མཚན་ཅི་རེད་ཟེར་དུས་གང་ལ། ཁྱི་དང་ཞི་མི་དེ་ཚོ་ལ་གཅིག་སྡིག་པ་བྱེད་སྟངས་གཅིག་གཟིགས་དང་། ཁོང་ཚོས་སྡིག་པ་བྱེད་སྟངས་དེ་དང་ང་ཚོས་སྡིག་པ་བྱེད་སྟངས་དེ་གནམ་ས་ཐུག་འགྲོ་གི་རེད། ཁོང་ཚོས་ཀྱི་དཔེར་ན་ཁོང་ཁྲོ་ཅིག་ལངས་པ་ཡིན་ན། གཅིག་གཅིག་ལ་འཁྲུག་པ་ཏོག་ཙམ་བརྒྱབ་པ་ཡིན་ན་ཁོང་ཁྲོ་ཅིག་ལངས་པ་ཡིན་ན་ཡང་འདི་འཇོམས་འགྲོ་གི་རེད། གལ་ཡོད་མ་རེད། སང་ཉིན་ཐུག་ཡོང་དུས་གང་ཡང་དེ་འདྲ་ཞིག་ཡོད་མ་རེད། ང་ཚོ་ལ་ག་རེ་ཡོད་ཟེར་ན། ཁོང་ཁྲོ་ལངས་ཚར་བའི་རྗེས་ལ་འཁྲུག་པ་ཞིག་ཤོར་བ་ཡིན་ན་སང་ཉིན་ནས་ཐུག་པ་དང་སེམས་འཁོན་འཛིན་ཟེར་སེམས་འདི་ནང་ལ་འཛིན་ནས་བསྡད་ཀྱི་རེད་དེ། གཅིག་བྱས་དེ་ནི་ཕྲག་དོག་ཡོད་རེད། ཞེ་སྡང་ཡོད་རེད། ང་རྒྱལ་ཡོད་རེད། འོ་དེ་འདྲས་གཞན་ལས་ཀྱང་གནམ་ས་ཐུག་རེད། ལྟབ་ལོག་ལྟབ་ལོག་གིས་ང་ཚོ་ཤུགས་ཆེ་གི་རེད་ད། དགེ་བ་སྒྲུབ་མཁན་ནས་ང་ཚོ་སྟོབས་ཆེ་གི་རེད། མི་དགེ་སྒྲུབ་མཁན་ནས་ང་ཚོ་སྟོབས་ཆེ་གི་རེད། ཁྱེད་ལ་དེ་འདྲས་ཡོད་མ་རེད་བ། ཀོམ་པི་ཊི་ཤན་ཟེར་གི་རེད་བས། འགྲན་བསྡུར་བསྡུར་ཡས་དེ། གཅིག་གཅིག་ལ་ཆགས་སྡང་བྱེད་ཡས་ཅིག་འདུག་བ། འོ་དེ་ཞེ་དྲག་ཡོད་མ་རེད་ཁོང་ཚོ་ལ། ད་ལྟ་གཅིག་ཁྱེད་འདི་ལ་ཕར་ཡག་ད་ཆོད་ཅིག་བརྡུང་བ་ཡིན་ན་ཁོ་ཁོང་ཁྲོ་ལངས་པ་ཡིན་ན་ཡང་ཁ་ལག་ཅིག་སྤྲད་སང་ཉིན་ཚང་མ་བྱས་ཚར་རེད། དེ་འདྲས་བློ་ལ་ཡོད་མ་རེད་ད། འོ་ང་ཚོ་ལ་དེ་ཡོད་རེད་ད། ཨོ་ད་ག་ཚོད་ཡག་པོ་བྱས་སོང་། ཁོ་སྔོན་མ་ང་ལ་སྡུག་ཅག་བྱས་སོང་བསམ་གྱི་ད་དུང་སེམས་ཀྱི་ནང་ལ་འཁོན་འཛིན་དེ་འདྲ་བཞག་མི་འདུག་བས། ཨོ་དེ་འདྲས་བྱས་ནས་ང་ཚོའི་གི་སྡིག་པ་མི་དགེ་བ་བྱེད་སྟངས་དེ་དང་སེམས་ཅན་གཞན་དག་གི་སྡིག་པ་མི་དགེ་བ་བྱེད་སྟངས་གཉིས་ཁྱད་པར་ཡོད་རེད། ད་གནམ་ས་ཐུག་བསྡད་ཡོད་རེད། མིའི་གི་རྣམ་དཔྱོད་དེ་དཔེ་མ་སྲིད་བེད་སྤྱོད་ཡག་པོ་བཏང་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཨོ་བེད་སྤྱོད་ལོག་པ་བཏང་སོང་ན་དེ་ཡང་ཉེན་ཁ་ཚ་བོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ལས་རྒྱུ་འབྲས་ཀྱི་རྣམ་གཞག་བསླབ་ཡས་དེ། དགོས་པ་རྒྱུ་མཚན་དེ་འདི་རེད། དེའི་ཐོག་ལ་བེད་སྤྱོད་ཡག་པོ་བཏང་ཐུབ་སོང་ན་དེ་ནི་གཞི་ནས་ཆོས་བྱེད་ཚེ་གང་པོ་ཆོས་ཟེར་མཁན་དེ་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་ཡས་ཡོད་མ་རེད་ད། ད་ལྟ་ནི་བྱེད་དགོས་རེད་མ་གཏོགས། ཆོས་བྱེད་དང་དུས་ཚོད་ཅིག་སླེབས་རྒྱུ་ཡོད་དེ་འགས་ལོ་ཚད་ཅིག་སླེབས་རྒྱུ་ཡོད་དེ་འགས་ང་ཚོ་དེ་འདྲའི་བསམ་བློ་འཁོར་བསྡད་ཀྱི་འདུག་ཨ། སང་ཆ་གནངས་ཆ་འོ་དེ་འདྲ་བྱས་ནས་ག་དུས་ཤི་འགྲོ་ཡིན་མིན་ཧ་གོ་མ་རེད། ངས་ཀྱི་ཁ་སང་སྔས་མ་ལོ་རྒྱུས་ཅིག་བཤད་པའི་སང་མི་གཅིག་ཁོ་གི་གྲོགས་པོ་ཅིག་དེ། མི་མ་ཡིན་ཅིག་ཡོད་རེད། གནོད་སྦྱིན་ཅིག་དེ་གནོད་སྦྱིན་དེ་ཁོ་མངོན་ཤེས་ཐོགས་པ་ཡོད་མ་རེད། ཁོ་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་དགོས་ཟེར་ལབ་ན་ལམ་སང་ཁོ་ལ་དེ་སྤྲད་ཀྱི་ཡོད་རེད། མངོན་ཤེས་ཀྱི་ཁོ་ཐོགས་པ་ཡོད་མ་རེད། མི་སུ་ག་པར་ཤི་གི་འདུག་མི་ག་པར་ག་དུས་ཤི་གི་རེད། ག་འདྲ་བྱས་ནས་ཤི་གི་རེད། དེ་གའི་ཐམས་ཅད་དེ་གནོད་སྦྱིན་དེ་གི་མངོན་ཤེས་ཐོག་ནས་ལབ་ཐུབ་ཀྱི་ཡོད་རེད། དེ་བྱས་ཙང་ཁོས་ལབ་པ་རེད། དེ་ང་མ་ཤི་སྔོན་ལ་ཟླ་བ་3་གྱི་སྔོན་ལ་ང་ལ་ཨིན་ཕོམ་བྱེད་ཤོག་ཟེར་གྱི་རེད་ཁོས། དེ་ང་དེ་སྐབས་དེ་དེ་ཁྱེད་རང་རྒྱུ་ནོར་ལོངས་སྤྱོད་ག་ཚོད་སྤྲད་པ་དེ་གས་དེ་ངས་བེད་སྤྱོད་བཏང་ནས་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་སྒྲུབ་དགོས་བསམ་གྱི་ཡོད་རེད། ཡང་ཡང་ཟེར། ཁྱེད་རང་ཤི་དུས་ཟླ་བ་3་གྱི་སྔོན་ལ་ངས་ཀྱིས་ཁྱེད་རང་ལ་ལན་སྐྱེལ་དགོས་ཟེར། དེ་ལན་སྐྱེལ་ཟླ་བ་3་གྱི་རྗེས་ལ་འོ་དེ་ནི་མི་དེ་འདྲས་ཅིག་ཤི་འདུག་ད་ཟེར། མི་དེ་འདྲས་ཅིག་ཡོད་པ་ས་ཆ་དེ་འདྲས་ཅིག་ལ་ཡོད་པ་འོ་ཡོད་ཟེར། འོ་ཁོ་ཤི་བ་རེད་ད་ཟེར་ལབ། འོ་ཟེར་ཟེར། ཁོ་རང་ཤི་ཡོད་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ཤི་བ་རེད་ཟེར་དུས་སྒང་ལ་ང་ཚོས་ཀྱི་སྐབས་འགའ་ལ་གཟིགས་མི་འདུག་མིའི་རོ་མཐོང་སོང་ན་ཡག་པོ་རེད་དེ། མིའི་རོ་མཐོང་བ་དེ་འདྲས་མཐོང་སོང་འདི་ལ་ལྟོས་ནས་ངེས་འབྱུང་གི་བློ་སྐྱེ་ཐབས་ཤེས་ཡོད་དེ། ང་ཚོ་ད་མཐོང་ཡས་ག་ཚོད་མཐོང་ནས་ཀྱི་སྣང་དག་མི་འདུག་ད་དུང་། དེང་སང་གང་ལྟར་འདི་མཐོང་ན་ཡག་པོ་ཡོད། འདི་ལ་བརྟེན་ནས་ངེས་འབྱུང་གི་བློ་སྐྱེ་ནས་ལམ་སང་ཨོ་ཙི་དེ་འདྲས་ཤི་ཡས་འདུག་ག་ང་ཡང་ཤི་ཡས་ཡོད་རེད་ད་བསམ་ནས་མི་རྟག་པ་གི་བློ་མི་རྟག་པ་དེ་བློ་ལ་དྲན་དགོས་རེད་དེ། ཨོ་དེ་འདྲའི་ཐོག་ལ་ཡར་རྒྱས་བཏང་ཐུབ་ཀྱི་ཡིན་ན་དེ་ནི་ཆོས་ཉམས་ལེན་ཟེར་འོ་དེའི་སྐབས་དེ་རེད། འོ་དེའི་སྐབས་དེ་བསམ་བློ་བཏང་མ་ཐུབ་པ་ཡིན་ན་དེ་ནི་ཆོས་ཀྱི་གའི་ཕན་ཐོགས་ཀྱི་མ་རེད། འོ་དེ་བྱས་ནས་ཁོ་ད་ཟླ་བ་1་གི་རྗེས་ལ་ཟླ་བ་2འི་རྗེས་ལ་དེ་ནི་ཟླ་བ་3་གི་དེ་གའི་ཆ་ཚང་གི་ཁོས་ཀྱི་ཨིན་ཕོམ་སྤྲད་ཡོང་དུས་གང་ད་སང་ཉིན་དང་ཧབ་ཏ་གཅིག་རྗེས་ལ་ཁྱོད་རང་ཤི་ས་རེད་ཟེར་དུས་གང་དེ་ཁོ་ཧང་སངས་སོང་། དེ་བྱས་ནས་དེ་ད་མདོ་ཁོང་ཁྲོ་འདོད་ཆགས་ཞེ་སྡང་ཞེད་སྣང་དང་ནི་སྐྱེ། ཆོས་སྒྲུབ་ཡས་ད་ག་བ་ག་བ་བེད་ཁོ་རང་འཕྲོ་བརླག་ཕྱིན་པར་ཁོ་ཁོང་ཁྲོ་ལངས་ནས་དེ་འདྲས་བྱས་ནས་དམྱལ་བ་ལ་འགྲོ་ཡས་ཀྱི་རྒྱུ་ཁོ་རང་གི་བསགས་འགྲོ་གི་འདུག་བ་ནི། འོ་རྒྱུ་མཚན་དེ་ཡི་ཕྱིར། བྱས་ཚེ་གང་པོ་དེ་ཐམས་ཅད་དེ། ད་འདི་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་སོང་ན་དཀའ་ངལ་འཕྲད་པའི་དུས་ཚོད་དེ་ལ་སོ་སོས་བསམ་བློ་བཏང་ཐུབ་སོང་ན། དེ་དུས་སྒང་ལ་བསམ་བློ་དེ་ཡང་དག་པ་བསམ་བློ་བཏང་ཐུབ་ཡས་བསམ་བློ་བཏང་དགོས་རེད། དེ་མ་བྱས་པ་ཡིན་ན་ཆོས་ཀྱི་བེད་ཞེ་དྲག་ཕན་ཐོགས་ཀྱི་མ་རེད། དེ་ཆོས་བྱེད་མཁན་ཁ་ཤས་ཆོས་པ་དཔེ་མ་སྲིད་ཡག་པོ་དེ་འདྲའི་མི་ཚེ་གཅིག་ལ་ཁོ་ཆོས་བྱས་པ་རེད་བསམ། དེ་ནས་ཤི་དུས་སྒང་ལ་དཔེ་མ་སྲིད་ཉེན་ཁ་ཚ་པོ་སྡུག་ཅག་ཞེ་པོ་དེ་འདྲ་ཤི་མཁན་དེ་འདྲ་ཡོད་རེད་ད་ལྟ། ག་རེ་བྱས་ནས་ཁོས་ཆོས་བྱེད་མདོག་ཁ་པོ་རེད། བྱེད་བློ་དང་ཐོས་བློ་དང་ཆོས་བྱེད་ཀྱི་ཡོད་མདོག་མདོག་རེད་མ་གཏོགས་ངོ་མ་ཁོས་ཆོས་བྱས་ཡོད་མ་རེད། མི་ཚེ་གཅིག་ཁོ་ཆོས་པ་ནང་བཞིན་བསྡད་པ་རེད་དེ་ཕན་མ་ཐོགས་གི་དེ་འདྲ་ཡོང་གི་འདུག་བ་ད་ལྟ། འོ་དེ་འདྲའི་གི་ཡོད་རེད། ཁ་ཤས་མི་ཚེ་གཅིག་ཆོས་མ་བྱེད་མཁན་བཟོ་འདྲ་འདུག་དཀྱུས་མ་རེད་བསྡད་དེ་འགས་དཔེར་ན་འཇིག་རྟེན་མི་ནག་པ་དེ་འདྲས་དཀྱུས་མ་དེ་འགས་དང་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་འདུག་བྱང་ཆུབ་སེམས་དཔའ་དེ་འདྲས། འོ་དེ་ཚོ་ཆོས་བྱེད་སྟངས་ནམ་རྒྱུན་ནས་བསམ་བློ་བཏང་སྟངས་དེ་རེད་དེ། དེ་ཡིན་དུས་སྒང་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་པ་དེ་ཚོ་ཡག་པོ་ཅིག་འགྲོ་སྟངས་ཤེས་སོང་ན་བེད་སྤྱོད་བཏང་ཡས་ཅིག་ཉི་མ་རྟག་པར་ཆོས་བྱེད་ཡས་ཟེར་ཡས་དེ་དུས་ཚོད་སླེབས་ཡས་ཡོད་མ་རེད། ངས་ཡང་བསྐྱར་ལབ་དགོས་ཏེ། ཆོས་ད་ལྟ་ནས་བྱེད་དགོས་རེད་དེ། ག་དུས་ཤི་འགྲོ་ཡོད་མེད་ཧ་གོ་མ་རེད། མི་རྟག་པ་སྒོམ་ཟེར་ཡས་དེ་རྒྱུ་མཚན་འདི་རེད་བ། དེ་ཡིན་ཙང་མི་རྟག་པའི་གི་རྒྱུ་ག་རེ་ལ་ལྟོས་ནས་མི་རྟག་པ་སྡིག་པ་མི་དགེ་བའི་ལས་བྱེད་ཀྱི་རེད། དེ་དག་གི་འབྲས་བུ་ག་བ་ག་བ་སྐྱེ་གི་རེད། དེའི་རྣམ་གཞག་དེ་གས་དེ་ཆ་ཚང་ཕྱིན་ཚར་བ་རེད། ད་དེ་དེ་ནི་མ་དེའི་མཇུག་དེ་ནི་མ་ག་རེ་དོན་གཉིས་པ། བསྒྲུབ་བྱ་དགེ་བའི་ལས་བཅུ་ནི། འོ་ད་ཁ་སང་ང་ཚོ་སྡིག་པ་མི་དགེ་བའི་ལས་བཅུ་བཤད་པ་དེའི་ལྡོག་ཕྱོགས་དེ་རེད། སྲོག་གཅོད་པ་དེ་མི་དགེ་བ་རེད། སྲོག་གཅོད་སྤང་བ་དེ་དགེ་བ་རེད་དེ། མ་བྱིན་པ་ལེན་པ་དེ་མི་དགེ་བ་རེད། མ་བྱིན་པ་ལེན་པ་སྤང་བ་དེ་དགེ་བ་རེད་དེ། ལོག་གཡེམ་ལོག་གཡེམ་དེ་སྡིག་པ་རེད། ལོག་གཡེམ་སྤངས་པ་དེ་དགེ་བ་རེད། སྲོག་གཅོད་སྤངས་པའི་དགེ་བ་ཟེར་མི་འདུག་རེད། འོ་དེ་ནང་བཞིན་བྱས་ནས་ད་ཁ་སང་མི་དགེ་བ་བཅུ་བཤད་པའི་དེའི་ལྡོག་ཕྱོགས་དེ་རེད། སྤྱིར་མི་དགེ་བ་བཅུ་པོ་དེ་དག་གི་ཉེས་དམིགས་ཤེས་ནས་དེ་མི་བྱེད་སྙམ་པ་སྡོམ་པ་ཡང་དག་པར་བླངས་པ་དེ་དགེ་བ་བཅུ་ཡིན་ཏེ་ཟེར་ཏེ། ད་ལྟ་སྒང་ལ་ཡང་བཤད་ཟིན་པའི་གི་མི་དགེ་བཅུའི་རྣམ་གཞག་དེ་གི་དེ་ཆ་ཚང་ཅིག་ང་ཚོ་གོང་དུ་སོང་ཟིན་པ་རེད། མི་དགེ་བ་དེ་དག་གི་ཉེས་དམིགས་ག་རེ་ཡོད་རེད། ཉེས་པ་ག་རེ་ཡོད་རེད། སྡིག་པ་ག་རེ་ཡོད་རེད། དེ་རྣམ་པར་སྨིན་པ་འབྲས་བུ་མྱོང་རྒྱུ་སྡུག་བསྔལ་ག་རེ་ག་རེ་མྱོང་རྒྱུ་ཡོད་རེད། འདིའི་རྣམ་གཞག་དེ་ཚོ་ཤེས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ག་འོ་དེ་ཡིན་ཙང་ཧ་གོ་སོང་ན། ཉེས་དམིགས་ཤེས་སོང་ན། དེ་མི་བྱེད་སྙམ་པའི་སྡོམ་པ་ཡང་དག་པ་བླངས། འོ་ད་ང་སྡིག་པ་མི་དགེ་བ་དེ་བྱེད་ཀྱི་མེད། དེ་དག་བྱས་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་འགྲོ་གི་འདུག་ སྡུག་བསྔལ་གྱི་རྒྱུ་བསགས་ཀྱི་འདུག་དེ་གས་དེ་ནམ་ཡང་མི་བྱེད་བསམ་པའི་གི་ཕྱིན་ཆད་སྡོམ་དགོས་ཀྱི་རེད་ཟེར། སྡོམ་ནི་སྡོམ་པ་བླང་ཐུབ་ན་ཡག་པོ་རེད། ཨོ་ད་ཕྱིན་ཆད་ང་དེ་བྱེད་ཀྱི་མེད། སྐབས་འགའ་ལ་སོ་སོའི་སངས་རྒྱས་སྐུ་དེ་འདྲའི་མདུན་ལ། སྐབས་འགའ་ལ་སོ་སོའི་བླ་མའི་སྐུ་མདུན་ལ། སྐབས་འགའ་སོ་སོའི་དགེ་རྒན་སྐུ་མདུན་ལ་ཕྱིན་བྱས་ལམ་སང་ཨོ་ད་དེ་རིང་ང་འདི་དང་འདི་འདྲ་བ་ཅིག་ང་བྱེད་ཀྱི་མེད། དམ་བཅའ་བཟུང་ཐུབ་ན་ཡག་པོ་རེད་དེ། དམ་བཅའ་བཟུང་ཡས་དེ་གནད་འགག་ཆེན་པོ་རེད། ནམ་རྒྱུན་ནས་ངས་འདི་ལབ་བསྡད་ཀྱི་ཡོད། ང་ཚོས་མི་བསད་ད་བསད་ཀྱི་ཡོད་མ་རེད་དེ། མི་བསད་ཀྱི་མེད་ཟེར་དམ་བཅའ་ཞུ་གི་མེད་པ་སོང་ཙང་། མི་མ་བསད་པའི་དགེ་བ་དེ་ཡོང་ཡས་ཡོད་མ་རེད། དེང་སང་ད་ལམ་སང་ཨོ་ཞོགས་ཀས་ཡར་གཉིད་སད་པ་དང་ལམ་སང་ཡར་ལངས་དཀོན་མཆོག་གསུམ་གྱི་སྐུ་མདུན་ལ། དེ་ནི་སོ་སོའི་དམ་བཅའ་ར་སོང་། དེ་རིང་ངས་མི་བསད་ཀྱི་མེད། འདི་བསད་མེད། དེ་བསད། སེམས་ཅན་དེ་ཚོ་མང་པོ་ཅིག་བྱུང་ན་དེ་དམིགས་པ་རྒྱ་ཆེན་པོར་བྱས། སེམས་ཅན་གང་ཡང་བསད་ཀྱི་མེད་བསམ་པའི་གི་དམིགས་པ་དེ་གའི་དམ་བཅའ་དེ་བཟུང་སྟེ། དེ་ཉིན་གང་མ་བསད་པའི་གི་འདི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཡོད་དེ། འོ་དེ་འདྲས་ཡོང་ཡ་ཡོད་རེད། དེ་ཡིན་ཙང་ཉེས་དམིགས་ཤེས་ནས་དེ་མི་བྱེད་སྙམ་པའི་སྡོམ་པ་ཡང་དག་པར་བླངས་པ་དེ་དགེ་བ་བཅུ་ཡིན་ཏེ། སྲོག་མི་གཅོད་པ་དང་། མ་བྱིན་པ་མི་ལེན་པ་དང་། སོགས་བཅུ་ཡིན་ནོ། ལོག་གཡེམ་མ་བྱས་པ་དང་། རྫུན་མ་བཤད་པ་དང་། ད་རྫུན་མ་བཤད་ཟེར་དུས་སྒང་བདེན་པ་བཤད་ཟེར་བ། སྲོག་གཅོད་མ་བྱས་ཟེར་དུས་སྒང་ལ་སྲོག་སྐྱབས་ཟེར་བ་དེ། རྐུན་མ་མ་བརྒྱབ། མ་བྱིན་ལེན་མ་བྱས་ཟེར་དུས་སྒང་ལ་སྦྱིན་པ་གཏོང་ཟེར་བ་དེ། ལོག་གཡེམ་མ་བྱས་ཟེར་དུས་སྒང་ལ་ཚུལ་ཁྲིམས་སྲུང་ཟེར་བ་དེ། མི་ཚངས་སྤྱོད་ལ་གནས་དགོས་རེད་གསུངས། འོ་ཡ། དེང་སང་བླ་མ་དམ་པ་བླ་མ་དང་མཁན་པོ་ལྟ་བུའི་དྲུང་ནས་ཁས་བླངས་པ་མི་དགོས་ཏེ། དེ་རང་གི་དུས་གཏན་དུའམ་གནས་དུས་འདི་ལྟ་བུར་ཟེར། ད་བྱུང་ན་ནི་རང་གི་བླ་མའི་སྐུ་མདུན་ནས་དམ་བཅའ་ར་བཟུང་སྡོམ་པ་དེ་འདྲ་ཞུས་ན་ཡག་པོ་རེད། མཁན་པོ་དེ་འདྲའི་སྐུ་མདུན་ལ་ཕྱིན་བྱས་དེ་ནི་སྡོམ་པ་འདྲ་ཞུས་ན་ཡག་པོ་རེད། གལ་ཏེ་འདི་ཞུ་མ་ཐུབ་པ་ཡིན་ན་ཡང་ཟེར་བ་དེ་ག་རེ་འདི། བླ་མ་དང་མཁན་པོ་ལྟ་བུའི་དྲུང་ནས་ཁས་བླངས་པ་མི་དགོས་ཏེ། རང་གི་དུས་གཏན་དུའམ་ཟེར། ཁས་བླངས་ཐུབ་སོང་ན་དེ་ཡག་པོ་ཞེ་དྲག་རེད་དེ། གལ་ཏེ་འདི་ཁས་བླངས་མ་ཐུབ་ནའི་སེམས་ཁྲལ་གང་ཡང་ཡོད་མ་རེད། དུས་གཏན་དུ། དུས་དང་རྣམ་པ་ཀུན་ཏུ། བསམ་རྒྱུ་དེ་དགེ་བ་སྒྲུབ་རྒྱུ་མ་གཏོགས་མི་དགེ་བ་མི་བྱེད་བསམ་པ། འོ་ད་ག་རང་བསམ་བློ་བཏང་དགོས་རེད་དེ། སྲོག་བཅད་ཀྱི་མེད། སྲོག་སྐྱབས་ཐུབ་ཨེ་ཐུབ་ལྟ་གི་ཡིན། རྐུན་མ་རྐུ་གི་མེད། སྦྱིན་པ་བཏང་ཨེ་ཐུབ་ལྟ་གི་ཡིན། འོ་ཡ། སྲོག་བཅད་ཀྱི་མེད། ཚངས་སྤྱོད་ལ་གནས་ཨེ་ཐུབ་ལྟ་གི་ཡིན། རྫུན་བཤད་ཀྱི་མེད། བདེན་པར་སྨྲ་བ་ལ་ང་གང་བྱེད་ཨེ་ཐུབ་ལྟ་གི་ཡིན། འོ་དེ་འདྲས་ཀྱི་རྣམ་གཞག་འདི་ཤུགས་ཆེན་པོ་ག་ཚོད་དུས་དང་རྣམ་པ་ཀུན་ཏུ་སྒྲུབ་དགོས་ཀྱི་རེད་གསུངས་རེད། གནས་དང་དུས་འདི་ལྟ་བུར་ཞེས་པའམ། གནས་དང་དུས་ད་གནས་ཟེར་དུས་སྒང་ལ་ས་ཆ་འདི་འདྲས་ཅིག་ལ་དགོན་པ་ལ་སླེབས་སོང་ན་ང་སྡིག་པ་བྱེད་ཀྱི་མེད། ཕྱི་ལོགས་སླེབས་སོང་ན་སྡིག་པ་བྱེད་ཀྱི་ཡིན་ཟེར་མཁན་བཟོ་འདྲ་ཅིག་རེད། ད་དམ་བཅའ་བཟུང་སྐབས་འགའ་ལ་དེ་ནི་ཉེན་ཁ་ཚ་པོ་ཡོད་དེ། ཨོ་ལྷ་ཁང་དེ་འདྲས་ལྷ་ཁང་ཟེར། ལྷ་ཁང་ནང་ལ་ཆོས་བྱེད་ཟེར་དུས་སྒང་ལ་གཞན་དག་ཕྱི་ལོགས་དེ་གས་དེ་ཕར་སེམས་སྡིག་པ་བྱེད་ཟེར་སྡིགས་ར་ནང་བཞིན། གང་ཡིན་ཟེར་ན་ལྷ་ཁང་གི་ཟུར་དུ་བཟོས་རོགས། འདི་ཆོས་བྱེད་ས་དེ་རེད་ལྷ་ཁང་དེ། ད་ཕྱི་ལོགས་སྡིག་པ་བྱེད་ས་བཟོ་འདྲ་ཞིག་འོ་དེ་ཡིན་ཙང་ལྷ་ཁང་ཟེར་ཡ་དེ་ང་ཚོ་ལ་བརྒྱུད་སྐུལ་བྱེད་ཡ་རེད་མ་གཏོགས་གཞན་ག་པར་འགྲོ་གི་ཡིན་ན་ཐམས་ཅད་ལྷ་ཁང་རེད་ངོ་མ་བྱས་ན། འོ་དེ་མཐོང་གི་ཡོད་མ་རེད། ང་ཚོས་ལི་མི་ཊེཌ་དེ་འདྲ་བསམ་སྟངས་ཡོད་དུས་སྒང་སྐབས་འགའ་ལ་གྱོང་ཆེན་པོ་རེད་དེ། ཡང་སྐབས་འགའ་ལ་ནི་གང་ཡང་མི་ཤེས་མཁན་ཚོ་ལ་ལྷ་ཁང་བཟོས་སོང་ན་དཔེ་མི་སྲིད་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཨོ་ལྷ་ཁང་ལ་ཕྱིན་སོང་ན་སྡིག་པ་དྲན་གྱི་མ་རེད་ལ། འདྲ་མ་འདྲ་དྲན་བསམ་བློ་འཁོར་གྱི་མ་རེད། དགེ་བ་སྒྲུབ་ཡ་བསམ་བློ་འཁོར་གྱི་རེད། ཕྱག་འཚལ་བསམ་བློ་འཁོར་གྱི་རེད། མ་ཎི་སྐྱོར་ཡ་གི་བསམ་བློ་འཁོར་གྱི་རེད། ཕྲེང་བ་ལག་པ་སླེབས་སོང་ལམ་སང་མ་ཎི་དྲན་གྱི་འདུག་བ། ཨོ་དེ་འདྲའི་བསམ་བཏང་ན་དེ་ཡག་པོ་རེད་བ། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ཕྲེང་བ་ལག་པ་ལ་ཡོད་ཀྱང་རུང་མེད་ཀྱང་རུང་གཅིག་པ་གཅིག་རྐྱང་མ་བྱས་ན། ད་གང་ཡང་མི་ཤེས་མཁན་ཅིག་ལ་བརྒྱུད་སྐུལ་བྱེད་མཁན་ཅིག་དགོས་རེད་ད། ག་རེ་ཟེར། ས་སྐྱ་ལེགས་བཤད་ན། སྨྲས་ཤིང་གུས་པར་གྱུར་པ་ན། དུད་འགྲོ་ལ་ཡང་གོ་བ་སྐྱེ་ཟེར་ཏེ། དུད་འགྲོ་དེ་ཚོ་ལ་ཨོ་ཁྱོད་རང་འདི་ནས་ཡར་འགྲོ་རྒྱུ་ཡོད་མ་རེད་ད། འགྲོ་ན་ངས་གཏོང་གི་ཡིན་ད་ཟེར་ལབ་ད་ཁོ་འགྲོ་གི་མ་རེད། དུད་འགྲོ་ཡང་འགྲོ་གི་མ་རེད། སྐད་ཆ་ལབ་སྐུལ་བྱས་སོང་ན་དུད་འགྲོ་ཡང་ཉན་གི་རེད་ཟེར། དེ་ང་ཚོ་མི་རེད་བ། དུད་འགྲོ་མ་རེད་བ། ཁྱོད་རང་རྐུན་མ་རྒྱབ་རྒྱུ་ཡོད་མ་རེད་ད། རྟག་པར་འདི་ལབ་ནས་སྡིག་པ་བྱེད་རྒྱུ་ཡོད་མ་རེད་ད། ཨོ་རྐུན་ག་རེ་ཟེར་རེད། སྡིག་པ་མི་དགེ་བའི་ལས་གང་བྱུང་ཚུར་པག་ལག་དེ་འདྲ་བཙལ་རྒྱུ་ཡོད་མ་རེད་ད། རྟག་པར་ལབ་བསྡད་ཡ་དེ་ད། དེ་འདྲས་བྱས་ནས་ཉན་གི་མི་འདུག་ན། དེ་དུད་འགྲོས་ཉན་གི་རེད་ཟེར་དེ་ད། སྨྲས་ཤིང་གུས་པར་གྱུར་པ་ན། དུད་འགྲོ་ལ་ཡང་གོ་བ་སྐྱེ་ཟེར་ཏེ། དེང་སང་ང་ཚོ་མི་རེད་བ། ཡིན་གཅིག་མིན་གཅིག་ལབ་དགོས་ཀྱི་མ་རེད། བསམ་བློ་བཏང་ནས་ཨ་ཙི་དེ་འདྲས་འདི་བྱས་སོང་ན་སྡིག་པ་རེད། ང་བྱེད་ཀྱི་མེད་ཨ་བསམ། སོ་སོ་གི་འགན་ཅིག་འཁྱེར་དགོས་ཏེ། འདི་བྱས་སོང་ན་དགེ་བ་ཡོད་རེད། ང་ད་ག་རང་སྒྲུབ་ཀྱི་ཡིན་ཨ་བསམ་དགོས་རེད་དེ། ཡིན་གཅིག་མིན་གཅིག་ཁྱེད་རང་ད་ཡར་ལངས་དགོས་རེད་ད། དེ་དུས་གང་ཆོས་བྱེད་དགོས་རེད་ད། རྟག་པར་ལབ་ཡས་དེ། ད་དུད་འགྲོ་དང་གཅིག་པ་གཅིག་རྐྱང་རེད་འདུག་བ་ཟེར་ཡོད། དོན་དག་འདི་རེད་དེ། དེ་དུད་འགྲོ་ལ་ཡི་དེ་འདྲས་ལབ་ན་ད་དུད་འགྲོ་ཡི་ཉན་གི་རེད། དེང་སང་ངས་ཟེར་ཡས་དེ་ལག་པ་ལ་ཕྲེང་བ་འཁྱེར་ཀྱང་རུང་མ་འཁྱེར་ཀྱང་རུང་། ཆོས་བྱེད་ཀྱི་གོ་སྐབས་དེ་གནས་དེ་གནས་དགོན་པ་ལ་སླེབས་ཀྱང་རུང་མ་སླེབས་ཀྱང་རུང་། གནས་དང་དུས་ཟེར་གྱི་མི་འདུག་འོ་ད་གནས་དང་དུས་དེ་ག་པ་ཡིན་ནའི་ཁྱད་པར་སྤུ་ཙམ་ཡོད་མ་རེད་གསུངས་ད། ད་འདི་མིན་པ་ཅིག་འཇིག་རྟེན་ང་རང་ཚོ་བསམ་སྟངས་དེ་སོ་སོའི་སྐྱེ་བོ་རེད་བ། འོ་གནས་བྱེད་ཁག་ཁག་ཅིག་ཡོད་རེད། ཆོས་བྱེད་ས་ཅིག་དུས་ཚོད་བྱེད་ཁག་ཁག་ཅིག་ཡོད་རེད། ཚེས་བཟང་དུས་བཟང་ང་ཚོ་རྟག་པར་ལབ་ཀྱི་ཡོད་པ། འོ་ཚེས་བཟང་དུས་བཟང་ངས་གལ་ཆེན་པོ་བརྩི་གི་ཡོད་རེད། གལ་ཆེན་པོ་དེ་འདིའི་སྐབས་དེ་མ་བྱས་ན་ནམ་རྒྱུན་རྟག་པར་སྡིག་པ་བྱེད་ཀྱི་འདུག་བ། དེ་བྱས་ཙང་ཚེས་བཟང་དུས་བཟང་ལབ་པ་རེད་མ་གཏོགས་གཞན་དུས་དང་རྣམ་པ་ཀུན་ཏུ་ཚེས་བཟང་རེད། དུས་བཟང་རེད། དུས་དང་རྣམ་པ་ཀུན་ཏུ་ལྷ་ཁང་རེད། དུས་དང་རྣམ་པ་ཀུན་ཏུ་ཕྲེང་བ་རེད། འོ་ད་དེ་ནང་བཞིན་བསམ་བློ་བཏང་ཤེས་ན་ད། ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ཡ་དེ་འོ་རྒྱུ་མཚན་དེ་རེད་དེ། དེ་འདྲའི་ཅིག་སོ་སོས་གཟབ་གཟབ་བྱེད་ཀྱི་ན་ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་ཐོབ་ད་ཐོབ། འོ་ང་ཚོས་འདི་བྱེད་ཐུབ་ཀྱི་ཡོད་མ་རེད། དེང་སང་བགོ་བཤའ་བརྒྱབ་ནས་ཕར་དུས་ཚོད་འདི་ཨོ་ས་ཆ་འདི་འདྲ་ཅིག་ཏུ་བཟོས་ན་ཨོ་དེ་ཆོས་བྱེད་ས་དེ་རེད་ད། དུས་ཚོད་འདི་འདྲ་སླེབས་སོང་ན་དེ་ཆོས་བྱེད་ཡ་དུས་ཚོད་རེད་ད། དེ་འདྲ་ལབ་ཡོང་དུས་གང་ད་གཞན་དག་འདི་གའི་དེ་ཆོས་བྱེད་ཡ་དུས་ཚོད་མ་ཡིན་པ་འདྲ་བོ་ཅིག་གཞན་དག་ས་ཆ་འདི་གའི་དེ་ཆོས་བྱེད་ས་ལྷ་ཁང་མ་ཡིན་པ་འདྲ་བོ་ཅིག་ཨོ་དེ་འདྲ་བྱ་ཡ་དེ་ད་གྱོང་ཆེན་པོ་ཡོད་ཡ་དེ་ད། དེ་ག་རེ་ཟེར་རེད། སློབ་སྦྱོང་ཤེས་ལྡན་མཁན་ཅིག་ཡིན་ན་དེ་འདྲའི་ཆོས་ཤེས་ལྡན་མཁན་ཅིག་ཡིན་ན་ད་ཁྲག་ཁྲག་ཁྲག་སོ་སོའི་གི་ཁ་ཐུག་ཁ་ཐུག་གི་སྡིག་པ་མི་དགེ་བ་དེ་བྱས་ན་སྡིག་པ་ཡོད་རེད། ཨོ་དགེ་བ་བསྒྲུབས་སོང་ན་དགེ་བ་ཡོད་རེད་བསམ། ཕན་པ་ཡོད་རེད་བསམ་བསམ་དེ་ཨོ་འདི་སོ་སོའི་འགན་འདི་འཁྱེར་དགོས་དེ། དེ་འགན་འཁྱེར་བས་ན་དེ་ནི་སོ་སོ་ལ་ཕན་གྱི་རེད་མ་གཏོགས་སེམས་ཅན་གཞན་དག་ལ་རོགས་བྱེད་བསམ་གྱི་འདུག་ན་དང་པོ་འདི་ལ་རོགས་པ་བྱེད་དགོས་དེ། སོ་སོ་རང་ལ་རོགས་པ་བྱེད་ཐུབ་པ་དགོས་རེད། སོ་སོ་རོགས་པ་བྱེད་མ་ཐུབ་ན་མི་གཞན་དག་ལ་རོགས་པ་ག་རེ་བྱེད་ཀྱི་བྱེད་ཐུབ་ཀྱི་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར། གནས་དང་དུས་འདི་ལྟ་བུ་ཞེས་པའམ་སེམས་ཅན་འདི་དང་འདི་ལྟ་བུ་སྲོག་མི་གཅོད་སྙམ་པ་སོགས་དགེ་བའི་ལས་ཡིན་ཞིང་ཟེར། ད་དེ་ཚོ་ད་དགེ་བའི་ལས་དང་རེད་འདུག་བ། གནས་དེ་འདྲ་ཞིག་ལ་ང་དགེ་བའི་ལས་ཅིག་སྒྲུབ་ཀྱི་ཡིན། སྲོག་བཅད་ཀྱི་མེད། ས་ཆ་དེ་འདྲ་ཅིག་སླེབས་སོང་ང་ད་སྲོག་བཅད་ཀྱི་མེད། ད་ཤན་པ་ཤན་པས་སེམས་ཅན་བསད་ས་ཅིག་ལ་སླེབས་ན་སྲོག་བཅད་ཀྱི་ཡིན་ཟེར་གྱི་སོང་རེད་ཅིག་ད་དེ་འདྲ་རེད། ག་རེ་ག་དུས་ལབ་ཡིན་ན། གང་ལྟར་ཡང་གནས་དང་དུས་དང་། སེམས་ཅན་འདི་དང་འདི་ལྟ་བུ་སྲོག་མི་གཅོད་སྙམ་པ་སོགས་དགེ་བའི་ལས་ཡིན་ཞིང་། བླ་མ་དགེ་བའི་བཤེས་གཉེན་ནམ་དཀོན་མཆོག་གི་རྟེན་ལ་སོགས་པའི་དྲུང་ནས་ཁས་བླངས་ན་ནི་ལྷག་པར་སྟོབས་ཆེ། འོ་འདི་རེད། བླ་མ། ད་ག་རེ་ཟེར། དགེ་བའི་བཤེས་གཉེན་མཁན་པོ། ད་དེ་འདྲའི་དགོན་པ་དེ་འདྲའི་མཆོད་རྟེན་དེ་འདྲའི་སྐུ་མདུན་ལ་ཡང་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་གྱི་མདུན་ལ་སོ་སོས་ཁས་ལེན་དམ་བཅའ་ཞུས། འོ་སེམས་ཅན་དེ་དང་དེ་འདྲ་བ་གྱི་ང་སྲོག་བཅད་ཀྱི་མེད། ཁ་ཤས་ཟེར་གྱི་འདུག་ང་རྡོ་རྗེ་གདན་ལ་ཕྱིན་པ་ཡིན། ད་ང་མ་གི་ཤ་འདི་ཟ་ཡ་དེ་ང་སྤང་བ་ཡིན་ཟེར། ཉ་ཤ་ཟ་ཡ་སྤང་བ་ཡིན་ཟེར་ཡ་སོང་། བྱ་ཤ་ཟ་ཡ་སྤང་བ་ཡིན་ཟེར། འདི་ཨ་བོ་ཟེར་བ་ད་སྤང་འདུག་ན་བྱུང་ན་ཚང་མ་སྤང་འདུག་ན་ད་ཡག་པོ་རེད་དེ། འོ་དེ་དེ་འདྲས་མེད་པ་ཅིག་སྐབས་འགའ་ལ་གནས་རྩ་ཆེན་པོ་དེ་འདྲས་རྒྱ་གར་རྡོ་རྗེ་གདན་མཆོད་རྟེན་སླེབས་ཡོང་དུས་ག་ན་དེ་ངས་དམ་བཅའ་འདི་སྲུང་བས་ང་ཤ་ཟ་ཡ་སྤང་བ་ཡིན་ཟེར་མཁན་དེ་འདྲས་འདུག་ག་དེ་ཚོ་ཆོག་གི་རེད་དེ། མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་དེ་འདྲས་དམ་བཅའ་སྲུང་ཡ་ཡོད་རེད། བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ནས་དམ་བཅའ་སྲུང་ཡ་ཡོད་རེད་དེ། འོ་དེ་འདྲས་དམ་བཅའ་ཁས་ལེན་དམ་བཅའ་ཞུས་པ་ཡིན་ན་དགེ་བ་དེ་སྟོབས་ཆེ་བ་ཡོད་རེད། འོ་སྡིག་པ་བྱེད་ཀྱི་ཡིན་ན་ཡང་ཉེན་ཁ་ཚ་བ་ཡོད་རེད་ད། དེང་སང་གཟབ་གཟབ་བྱེད་དགོས་རེད་དེ། དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་ད་གྲྭ་པ་བླ་མ་དེ་འདྲ་ཡིན་ན་དགེ་ཚུལ། དགེ་བསྙེན་དགེ་ཚུལ་དགེ་སློང་། འོ་ད་འདི་གི་དེ་ཐམས་ཅད་དེ་ད་སྡོམ་པ་ཞུས་པ་རེད་བ། སྡོམ་པ་བྱས་པ་དེ་དགེ་བ་སྒྲུབ་ཀྱི་ཡིན་ན་འབུམ་འགྱུར་རེད། སྟོབས་ཆེན་པོ་རེད། དགེ་བ་སྡིག་པ་བྱེད་ཀྱི་ཡིན་ན་དཔེ་མི་སྲིད་ཤུགས་ཆེན་པོ་རེད་ད། འོ་དེང་སང་ཁོ་ཡ་ཡུ་ཚ་པོ་ཞེ་དྲག་ཡོད་རེད་དེ། དེང་སང་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་འདི་རེད། སྡོམ་པ་ཞུས་ན་ཕན་ཡོན་དཔེ་མི་སྲིད་སྟོབས་ཆེན་པོ་རེད་དེ། བླ་མ་དགེ་བའི་བཤེས་གཉེན་ནམ་དཀོན་མཆོག་གི་རྟེན་ལ་སོགས་པའི་དྲུང་ནས་ཁས་བླངས་ན་ནི་ལྷག་པར་སྟོབས་ཆེ་ལ། དེས་ན་རང་བཞིན་དུ་སྲོག་མི་གཅོད་པ་ལྟ་བུས་མི་འོང་གི། གང་ལྟར་ཡང་མི་དགེ་བའི་ལས་དེ་མི་བྱེད་སྙམ་པའི་དམ་བཅའ་ཞིག་དགོས་པ་ཡིན་ཟེར། རང་བཞིན་དུ་སྲོག་མི་གཅོད་པ་ལྟ་བུས། ད་རང་བཞིན་དུ་སྲོག་མི་གཅོད་པ་ཟེར་དུས་གང་ལ་ནམ་རྒྱུན་དམ་བཅའ་ཅིག་གས་གསུང་གི་ཡོད་མ་རེད། ད་ངས་མི་བསད་ཀྱི་ཡོད་རེད། ང་ཚོ་རང་བཞིན་མི་ནི་བསད་ཀྱི་མི་འདུག་བ། དེ་ཡོང་མཁན་སུ་ད་གྲྭ་པ་ང་ཚོ་མི་ཡོང་མཁན་དེ་ཡོང་མཁན་100་ཐམ་པ་ཡོད་ན་100་དེ་སུ་གཅིག་གིས་ད་མི་ནི་བསད་ཡོད་མ་རེད་ད། རེད་དེ་ཡིན་ནའི་དེ་འདྲ་བའི་གི་ཕན་ཡོན་དེ་ཤུགས་ཆེན་པོ་མི་འདུག་བ། ཡིན་ནའི་འོ་ང་མི་བསད་ཀྱི་མེད་བསམ་པའི་དམ་བཅའ་འདྲ་བཟུང་བ་ཡིན་ན་འོ་ད་ཕན་ཡོན་ཆེ་གི་རེད་གསུངས་ཏེ། སྐབས་འགའ་ལ་དེ་འདྲ་བྱེད་ཡ་དཔེ་གལ་ཆེན་པོ་རེད། ཚེས་བཟང་དུས་བཟང་སྐབས་ལ་འོ་འདི་དང་འདི་འདྲ་བོ་བྱེད་ཀྱི་ཡིན། འོ་འདི་དང་དམ་བཅའ་རེ་བཟུང་ཞོགས་པའི་ཡར་ལངས་ནས་ཚེས་བཟང་དུས་བཟང་ཟེར་ལབ་དགོས། ནམ་བྱུང་ན་ད་ཉི་མ་རྟག་པ། དེ་ལྟར་མ་བྱུང་ནའི་ཚེས་བཟང་དུས་བཟང་དེ་ཚོ་ལ་བྱེད་ཐུབ་ན་སྡིག་པ་མི་དགེ་བ་མང་པོ་ཕར་དག་འགྲོ་ཡ་ཡོད་དེ། དགེ་བ་རླབས་ཆེན་པོ་བསགས་རྒྱུ་ཡོད་དེ། དེས་ན་རང་བཞིན་དུ་སྲོག་མི་གཅོད་པ་ལྟ་བུས་མི་འོང་གི། གང་ལྟར་ཡང་མི་དགེ་བའི་ལས་དེ་མི་བྱེད་སྙམ་པའི་དམ་བཅའ་ཞིག་དགོས། ད་གང་ལྟར་ཡང་ད་མི་དགེ་བ་འདི་དང་འདི་འདྲ་བ་སྲོག་བཅད་ཀྱི་མེད། མ་བྱིན་ལེན་བྱེད་ཀྱི་མེད། ལོག་གཡེམ་བྱེད་ཀྱི་མེད། རྫུན་བཤད་ཀྱི་མེད། ཕྲ་མ་བྱེད་ཀྱི་མེད། ངག་འཁྱལ་ང་བཤད་ཀྱི་མེད། ཚིག་རྩུབ་ལབ་ཀྱི་མེད། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ་འདྲས་མི་བྱེད་སྙམ་པའི་གི་དམ་བཅའ་ར་ཅིག་སོ་སོའི་སེམས་ཀྱི་ནང་ལ་བཟུང་བ་ཡིན་ན། འོ་དེ་སེམས་ཀྱི་ནང་ལ་དེ་འདྲས་ཀྱི་དུས་དང་རྣམ་པ་ཀུན་ཏུ་འཁྱེར་གྱི་ཡིན་ན་དགེ་བ་སྟོབས་ཆེ་བ་ཡོད་དེ། ཕན་ཡོན་ཆེན་པོ་རེད་དེ། འོ་དེ་ལ་དགེ་བ་བཅུ་ཟེར་ཏེ། དེ་བཞིན་ཁྱིམ་པ་ལ་སོགས་སྲོག་གཅོད་ཀྱི་ལས་གཏན་དུ་མི་སྤོང་མི་ནུས་པ་རྣམས་ནས་ཀྱང་། ད་ཁྱིམ་པ་ཡིན་པ་ཡིན་ན། ཁྱིམ་པ་མི་ནག་པ་དེ་འདྲ་ཡིན་པ་ཡིན་ན་སྲོག་གཅོད་ཀྱི་ལས་དེ་གཏན་དུ་སྤོང་མི་ནུས་ཟེར་དུས། ད་དུས་དང་ད་རེད་ཁོ་རེ་ང་སྲོག་བཅད་ཀྱི་མེད་ཟེར་དེ་འདྲ་ད་ཁོང་ཚོས་སྤང་ཐུབ་ཀྱི་ཡོད་མ་རེད། དེ་ད་ང་ཚོ་གྲྭ་པ་བླ་མས་དེ་འདྲ་རང་རེད། ད་ལྟ་འདི་བཤད་སྟངས་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གསུང་སྟངས་རེ་བྱས་པས་ན། དངོས་གནས་དགེ་ཚུལ་སློང་གི་སྡོམ་པ་ཡང་དག་པ་སྲུང་མཁན་སོང་ད་ང་ཚོ་སོང་དེ་འདྲས་མ་རེད། དངོས་གནས་ཡང་དག་པ་སྲུང་མཁན་དེ་འདྲས་ཡིན་ན་ནི་ད་ཕན་ཡོན་ཅིག་བསམ་གྱིས་མི་ཁྱབ་པ་ཡོད་རེད། གཞན་ཕལ་ཆེར་དེ་རིང་སང་གི་གྲྭ་པ་ང་ཚོ་སོང་དེ་འདྲས་ནི། ཕལ་ཆེར་གཅིག་པ་དང་སྦྱིན་པ་མི་གནང་བ་དང་གཅིག་པ་རེད། ད་དུང་སྦྱིན་པ་མི་གནང་བ་ལས་སྐབས་འགའ་ལ་སྐྱོ་བ་དེ་འདྲ་ཡོང་གི་འདུག་ད། དེ་ཡིན་ཙང་གཟབ་གཟབ་བྱས་ཏེ་འདི་རེད། ད་དུང་སྡོམ་པ་ཞུས་ཏེ་སྡོམ་པ་ཞུས་པ་ནང་བཞིན་གཟབ་གཟབ་བྱེད་ཀྱི་ཡིན་ན་འོ་ད་ཕན་ཡོན་ཆེན་པོ་རེད། ངས་འདི་སྐྱོན་བཙུགས་ཡས་འདི་ག་རེ་ཟེར་ན་ཁྱེད་རང་ཚོ་སྡུག་ཅག་རེད་ལབ་མེད། ང་ཡང་གཅིག་པ་གཅིག་རྐྱང་རེད། ཁྱད་པར་གང་ཡང་མེད། འོ་ད་སྡོམ་པ་ནི་ཞུས་པ་རེད། དེ་ཡིན་ནའི་ད་དུང་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་རླབས་ཆེན་པོ་བྱེད་ཐུབ་མཁན་དེ་འདྲ་མ་རེད་བ། འོ་དེ་ཡིན་དུས་གང་དེ་འདྲས་བྱེད་དགོས་རེད་ཟེར། ད་ཡེ་ནས་མ་བཀའ་གནང་གི་ཡོད་རེད། འོ་དེ་གཞི་བཟུང་གི་ཐོག་ནས་སོ་སོས་དེ་སྒྲུབ་ཐུབ་ཀྱི་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། གཏན་དུ་སྤོང་མི་ནུས་པ་རྣམས་ནི་ཟེར། སྦྱིན་པ་མི་གནང་བ་དེ་ཚོ་ནི་ད་སེམས་ཅན་བསད་ཡ་དེ་གཏན་དུ་རྩ་བ་ནས་སྤོང་ཡ་དེ་སྤོང་ཐུབ་ཡ་དཀའ་ལས་ཁག་པོ་རེད་གསུངས། ག་རེ་བྱས་ནས་ད་ཤིག་བསད་ཀྱི་རེད་ཟེར། ད་ཤིག་དེ་ཚོ་ལས་སླ་པོ་རེད་བ། ཆུང་ཆུང་རེད་བ། འབུ་ཆུང་ཆུང་དེ་འདྲ་མང་པོ་བསད་ཀྱི་རེད། ལག་པ་དོ་སོགས་རྒྱང་གི་མ་ཆར་ཡིན་ན་ལམ་སང་བཤད་དེ་ད་ང་ཚོས་བསད་ཀྱི་འདུག་བ། དེ་སྦྱིན་པ་མི་གནང་བ་ལ་ལབ་དགོས་ཡ་དགོས་ར་མི་འདུག་འདི་བ་ཅིག་སོ་རྒྱག་གི་ལ་ལམ་སང་འདི་ཕར་བསད་བཞག་ཅིག་དེ་ནས་ད་དཔེ་ཞེ་པོ་འཇོན་པ་ཡིན་བསམ་གྱི་ཡོད་རེད། སྙིང་རྗེ། ད་འདི་སུ་བསད་ཀྱི་ཡོད་རེད། དོན་ལ་སོ་སོའི་ཨ་མ་བསད་ཀྱི་ཡོད་རེད། ག་རེ་ཁ་ཐུག་ལབ་ན། ཆོས་ཡང་དག་པ་བྱེད་མཁན་བྱས་ན། འོ་ད་འདི་འདྲས་ད་ཡོང་ཡ་ཡོད་ཉེན་ཁ་ཚ་པོ་འདུག་བ། རྣམས་ནས་ཀྱང་ལོ་རེའི་ནང་ནས་ཧོར་ཟླ་དང་པོ་ཆོ་འཕྲུལ་ཟླ་བ་དང་ཟླ་བ་བཞི་པ་ས་ག་ཟླ་བ་ལ་སོགས་པ་སྲོག་མི་གཅོད་པར་དམ་བཅའ་བའམ་ཡང་ན་ཟླ་བ་བྱུང་ངོ་ཅོག་གི་ཚེས་15་གནམ་སྟོང་ལ་སྲོག་མི་གཅོད་པ་དང་། འོ་ད་འདི་རེད། ད་སྦྱིན་པ་མི་གནང་བ་སོགས་འདི་འདྲ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སྲོག་གཅོད་སྤོང་མི་ནུས་མཁན་དེ་འདྲ་ཡོད་ན་ཡང་ལོ་རེའི་ནང་ལ་ཆོ་འཕྲུལ་ཟླ་བ་གི་དུས་ཚོད་ལ། ཆོ་འཕྲུལ་ཟླ་བ་ཟེར་ན་ཟླ་བ་དང་པོ་རེད། ཟླ་བ་དང་པོ་ཚོ་ཆོ་འཕྲུལ་ཟླ་བ་ཆོ་འཕྲུལ་ཟླ་བ་ཟེར་ནམ་རྒྱུན་སྐད་ཆ་བརྩི་དུས་སྒང་ལ་ག་རེ་ཚེས་1་ནས་ཚེས་15་བར་དུ་འདུག་བརྩི་གི་ཡོད་རེད་བ། ས་ག་ཟླ་བ་ཟེར་དུས་སྒང་ལ་ཚེས་1་ནས་ཚེས་15་བར་དུ། ངོ་མ་བྱས་ན་ས་ག་ཟླ་བ་ཟེར་ན་ཚེས་1་ནས་གནམ་གང་བར་དུ་བ་ཆ་ཚང་རེད། ད་ཉི་མ་30་ཐམ་པ་ཆ་ཚང་རེད། ཆོ་འཕྲུལ་དུས་ཆེན་ཟེར་དུས་སྒང་ལ་ཆོ་འཕྲུལ་དུས་ཆེན་ཚེས་1་ནས་ཚེས་15་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་རྣམ་པ་ཡ་མ་ཟུང་དེ་འདྲའི་བསྟན་ནས་མུ་སྟེགས་སྟོན་པ་དྲུག་དེ་ཕམ་པར་མཛད་པ་རེད། འདིའི་སྐབས་དེ་དཔེ་མི་སྲིད་ད་དེ་དུས་ཆེན་ཁྱད་པར་བ་རེད། རེད་དེ་ཡིན་ནའི་ཟླ་བ་ཁོ་རང་ཡོངས་རྫོགས་རེད་ད། འོ་དེ་འདྲའི་ཟླ་བ་རེ་ཙེ་ལོ་གཅིག་ནང་ལ་ཟླ་བ་གཉིས་ཙེ་གསུམ་ཙེ་དེ་འདྲའི་སྐབས་ལ་ང་སེམས་ཅན་སྲོག་བཅད་ཀྱི་མེད་བསམ་པ། ཤ་ཟ་གི་མེད་བསམ་པ། སྡིག་པ་མི་དགེ་བ་འདི་དང་འདི་མི་བྱའོ་བསམ་པ་སོ་སོ་དམ་བཅའ་བཟུང་གི་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད་གསུངས་ཏེ། ཟླ་བ་བཞི་པ་ས་ག་ཟླ་བ་ལ་སོགས་པ་སྲོག་མི་གཅོད་པར་དམ་བཅའ་བའམ་ཡང་ན་ཟླ་བ་བྱུང་ངོ་ཅོག་གི། ཟླ་བ་རེ་རེ་ནང་ལ་ཚེས་15་གནམ་གང་། སྟོང་ཟེར་དེ་གནམ་གང་ལ་ཚེས་30་ལ་གོ་གི་འདུག་ཨ། གནམ་སྟོང་ལ་སྲོག་མི་གཅོད་པ་དང་། གཞན་ཡང་ལོ་དང་ཟླ་བ་ཞག་ལ་སོགས་པའི་དམ་བཅའ་བྱས་ཀྱང་ཕན་ཡོན་ཆེན་པོ་ཐོབ་སྟེ། ད་ང་ལོ་གཅིག་གི་ནང་ལོགས་ལ་ཟླ་བ་འདི་དང་འདི་འདྲ་བ་ང་ལོ་གཅིག་རིང་ང་དེ་འདྲ་བྱེད་ཀྱི་མེད་བསམ། སྐབས་འགའ་ལ་ལོ་གསུམ་ཟླ་གསུམ་བསྡད་མཁན་དེ་འོ་རྒྱུ་མཚན་དེ་རེད་དེ། ལོ་གསུམ་ཟླ་གསུམ་བསྡད་མཁན་འདི་ག་ལ་སྡིག་པ་མི་དགེ་བ་བྱེད་ཀྱི་མེད་བསམ། སྐབས་འགའ་ལ་སྨྱུང་གནས་བཟོ་གི་འདུག་བ། སྨྱུང་གནས་བཟོ་དུས་སྒང་ལ་སྨྱུང་གནས་ཆ་བརྒྱད་ཟེར་དུས་སྒང་ལ་ཉི་མ་15་ཙམ་རེད་བ། འོ་འདིའི་སྐབས་མཚམས་དེ་བ་ལ་དེ་ནི་བསྙེན་གནས་ཡན་ལག་བརྒྱད་ཟེར་དེའི་ནང་ལ་སྡོམ་པ་ཚུལ་ཁྲིམས་སྲུང་བའི་བརྒྱད་ཡོད་རེད། རྒྱུ་མཚན་བརྒྱད་པོ་དེ་གས་དེ་སྲོག་བཅད་ཀྱི་མེད། མ་བྱིན་ལེན་བྱེད་ཀྱི་མེད། དེ་ནི་ལོག་པར་གཡེམ་གྱི་མེད་ཟེར། འོ་དེ་འདྲའི་ཆང་འཐུང་མེད་ཟེར། དེ་འདྲའི་བརྒྱད་བརྩི་ཡས་ཡོད་ད། གང་ལྟར་ཡང་དེ་གས་ཐམས་ཅད་དེ་ང་ཉི་མ་15འི་རིང་ལ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པ། འོ་དེ་འདྲའི་དམ་བཅའ་བཟུང་ཡས་དེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད། བསོད་ནམས་བསགས་ཀྱི་རེད། ཕན་ཡོན་གཅིག་པོ་མ་རེད་ད། བསོད་ནམས་ཆེན་པོ་བསགས་ཐུབ་ཀྱི་རེད། སྡིག་པ་མི་དགེ་བ་མང་པོ་སྔས་མ་མཛད་ཡོད་ན་དེ་གས་ཐམས་ཅད་དེ་ཕར་མེད་པ་བཟོ་ཡས་ཐབས་ཤེས་ཡོད་དེ། ང་ཡང་དེ་འདྲའི་ཕན་ཡོན་ཆེན་པོ་ཐོབ་སྟེ། སྔོན་འཕགས་པ་ཀ་ཏྱ་ཡ་ནའི་དྲུང་ནས་གནས་པའི་ཀ་ཏྱ་ཡ་ནའི་དྲུང་དུ་གནས་པའི་གྲོང་གི་ཤན་པས་མཚན་མོ་སྲོག་མི་གཅོད་པ་ཁས་ལེན་བྱས་པ་ཉི་ཚེ་བའི་དམྱལ་བར་སྐྱེས་ཏེ་ཟེར་བ་འདི་རེད། སྔོན་འཕགས་པ་ཀ་ཏྱ་ཡ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཅིག་རེད། ཀ་ཏྱ་ཡ་ན་དགྲ་བཅོམ་པ་འཕགས་པའི་གང་ཟག་རེད་དེ། དགྲ་བཅོམ་པ་རེད་དེ། དགྲ་བཅོམ་པ་ཀ་ཏྱ་ཡ་ན་སྐུ་མདུན་ལ་དེ་ནས་ཤན་པ་ཅིག་གིས། ཁོ་རང་ལས་ཀ་འདི་ག་རེ་སེམས་ཅན་བསད་ལས་ཀ་རེད་བ། གྲོང་གསེབ་ནང་ལ་བསྡད་མཁན་ཤན་པ་ཅིག་ཡོད་རེད། དེ་ནི་ཀ་ཏྱ་ཡ་ན་སྐུ་མདུན་ལ་ཡར་བཅར་བྱས་དེ་ནི། ཉིན་གུང་ཁོས་སེམས་ཅན་བསད་ཀྱི་ཡོད་རེད། དེང་སང་མཚན་མོ་ཁོ་ད་དུས་ཚོད་ཡོད་མ་རེད། ཉལ་དགོས་རེད་བ། དེང་སང་ཁོས་གི་འཕགས་པ་ཀ་ཏྱ་ཡ་ན་སྐུ་མདུན་ལ་ཕྱིན་བྱས་མཚན་མོ་ང་སེམས་ཅན་སྲོག་བཅད་ཀྱི་མེད་དམ་བཅའ་བཟུང་བ་རེད། འོ་དེ་འདྲའི་དམ་བཅའ་བཟུང་ནས་ཕན་ཡོན་ཆེན་པོ་ཡོད་རེད་ཟེར། དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་ས་རེད་དེ། གྲོང་གི་ཤན་པ་མཚན་མོ་སྲོག་མི་གཅོད་པའི་ཁས་ལེན་བྱས་པས་ཉི་ཚེ་བའི་དམྱལ་བར་སྐྱེས་ཏེ་ཟེར། མཚན་མོ་ང་སྲོག་བཅད་ཀྱི་མེད་ཟེར། ཉིན་གུང་སྲོག་བཅད་ཀྱི་ཡོད་རེད་བ། འོ་འདི་བྱས་ནས་ཉི་ཚེ་བའི་དམྱལ་བ་ལ་སྐྱེས་པ་རེད། ངོ་མ་བྱས་ན་མ་གིའི་དམྱལ་བ་ལ་སྐྱེ་དགོས། དམྱལ་བ་སྡུག་ཅག་དེ་འདྲ་ལ་སྐྱེ་དགོས་རེད་དེ། ཡིན་ནའི་ཉི་ཚེ་བ་དེ་འདྲ་ཅིག་ལ་སྐྱེས་འདུག་བ། སྐྱེས་ཡོང་དུས་ག་ལ་ཉིན་མོ་ལྕགས་སྲེག་གི་ཁང་པར་སྡུག་བསྔལ་མྱོང་ཞིང་མཚན་མོ་གཞལ་མེད་ཁང་དུ་ལྷ་མོ་བཞིས་བསྐོར་ནས་བདེ་སྐྱིད་མྱོང་བ་ལྟ་བུ་ཡིན། འདི་ལོ་རྒྱུས་འདི་ཁ་སང་སྔས་མ་ང་ཚོ་ཡ་གི་བཤད་ཚར་ཡིན། སྔས་མ་ཤན་པ་དེ་འདྲ་ཡོད་ཟེར་འདིའི་ལོ་རྒྱུས་ཁ་སང་ཕྱིན་པ་རེད། དེ་ཡིན་ནའི་ད་ཟེར་ཡ་དེ་འདི་རེད། འཕགས་པ་ཀ་ཏྱ་ཡ་ན་སྐུ་མདུན་ལ་ཤན་པ་དེ་ཁོ་རང་ཕྱིན་བྱས་ཉིན་གུང་སེམས་ཅན་སྲོག་བཅད་ཀྱི་ཡོད་རེད་དེ། མཚན་མོ་ང་སྲོག་བཅད་ཀྱི་མེད་ཟེར་དམ་བཅའ་བཟུང་བ་རེད། སྡོམ་པར་ཞུས་པ་རེད། ཞུས་ཡོང་དུས་གང་ལ་རྗེས་མ་ཁོ་ཉི་ཚེ་བ་ལ་སྐྱེས་ཡོང་དུས་གང་ལ། ཉིན་གུང་ཁོ་ག་འདྲ་ཅིག་ལ་སྐྱེ་དགོས་རེད། ཁོ་རང་ཁང་པ་དེ་ལྕགས་ཀྱི་ཁང་པ་ཆེན་པོ་ཡོད་དེ་འགའི་འོག་ནས་མེ་འབར་ནས་ལྕགས་པུ་ར་དམར་ཐིང་ངེ་ཡོད་དེ་འགའི་འོ་དེ་འདྲའི་ནང་ལ་བསྡད་པ་ནང་བཞིན་སྡུག་པོ་མྱངས་དགོས་རེད་ཉིན་གུང་། མཚན་མོ་ཁོས་དམ་བཅའ་བཟུང་བ་ཡིན་པ་སོང་ཙང་མཚན་མོ་ཁོའི་ཁང་པ་དེ་གཞལ་ཡས་ཁང་ནང་བཞིན་ཆགས། ལྷ་མོ་ཞིག་གིས་ཁོ་ལ་སྲུང་སྐྱོབ་བྱས། ཁོ་ལ་ཞལ་ལག་དེ་འདྲས་བཀྱགས་ཏེ་དཔེ་མ་སྲིད་སྐྱིད་པོ་བྱས་ནས་བཞག་གི་ཡོད་རེད་མཚན་མོ་དེ། འོ་རྒྱུ་མཚན་དེ་ཡང་མཚན་མོ་ངས་སེམས་ཅན་སྲོག་བཅད་ཀྱི་མེད་ལབ་པའི་གི་དམ་བཅའ་བཟུང་བ་དང་། འོ་དེ་སྡོམ་པ་ཞུས་པའི་རྒྱུ་མཚན་དེ་ལ་ལྟོས་ནས་ཡོང་གི་འདུག་བ་དེ། འོ་དེ་འདྲས་ད་དམ་བཅའ་བཟུང་ན་ཕན་ཡོན་ཆེན་པོ་དེ་འདྲས་ཡོད་རེད། གཞལ་མེད་ཁང་དུ། གཞལ་མེད་ཁང་དུ་ལྷ་མོ་བཞིས་བསྐོར་ནས་བདེ་སྐྱིད་མྱོང་བ་ལྟ་བུ་ཡིན། དེའི་ཕྱིར་དགེ་བ་བཅུ་ཞེས་པ་ནི་མི་དགེ་བཅུ་སྤངས་ཤིང་དེའི་གཉེན་པོ། དེའི་གཉེན་པོ་དཀར་པོའི་ཕྱོགས་ཉམས་སུ་ལེན་པ་སྟེ། འོ་དེ་རེད། ད་དགེ་བ་བཅུ་དགེ་བ་བཅུ་ཟེར་ཡ་དེ་དེ་འདྲ་གང་ལ་བཤད་པའི་མི་དགེ་བཅུ་ཡོད་རེད། སྲོག་གཅོད། མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། དེ་བཅུ་འདུག་དེའི་གི་ལྡོག་ཕྱོགས་དེ་སྲོག་གཅོད་སྤངས་པའི་དགེ་བ། སེམས་ཅན་སྲོག་བསྐྱབ་ཡ་དེ། འོ་མ་བྱིན་ལེན་པ་དེ་སྦྱིན་པ་བཏང་ཡ་དེ། འོ་ད་འདུག་བྱས་ནས་འདིའི་ལྡོག་ཕྱོགས་དེ་ཉམས་སུ་ལེན། དཀར་པོའི་ཕྱོགས་དེ་ཉམས་སུ་ལེན་པ་དེ། དེ་ཡང་སྲོག་གཅོད་སྤངས་ནས་སེམས་ཅན་གྱི་སྲོག་བསྐྱབ་དགོས་ཟེར་ཏེ། སྲོག་གཅོད་སྤངས་པ་ཡིན། ང་སེམས་ཅན་བསད་ཀྱི་མེད་ལབ་པ་དང་སྲོག་བསྐྱབ། སྲོག་བསྐྱབ་པ་གཉིས་ག་གི་ཕན་ཡོན་ཆེ་གི་རེད་ཟེར་ན། སྲོག་བསྐྱབ་པ་དེ་ཕན་ཡོན་ཆེ་གི་ད་ལྟ། ང་རྐུ་མ་རྒྱག་གི་མེད་ལབ་ད་ཡག་པོ་དེ་རེད། ཁྱེད་རང་རྐུ་མ་མ་རྒྱག་པ་དཔེ་མི་སྲིད་ཡག་པོ་རེད་དེ། ཡིན་ན་ཡང་རྐུ་མ་མ་རྒྱག་པ་ཅིག་སྦྱིན་པ་བཏང་གི་ཡིན་ལབ་ན་འདི་ད་དུང་ཕན་ཡོན་ཆེ་གི་རེད། སེམས་ཅན་ལ་དངོས་སུ་ཁོ་རང་ལག་ལེན་བསྟར་གྱི་ཡོད་རེད། སེམས་ཅན་ལ་ཕན་པ་མཛད་ཀྱི་ཡོད་རེད། ད་རྐུ་མ་རྒྱག་གི་ཡིན་ལབ་པ་དེ་ཚུལ་ཁྲིམས་ཡང་དག་པ་དང་རེད། རྐུ་མ་མ་རྒྱག་པ་རེད། ཁྱེད་རང་གི་མི་གི་མ་བདེ་བ་དེ་ཚོ་མ་སྦྱིན་པ་དེ་ཚོ་ཁྱེད་རང་གིས་ཁས་ལེན་གྱི་ཡོད་མ་རེད། དེ་འདྲས་བྱས་པ་ཙམ་གྱིས་ཕན་ཡོན་ད་ཡོད་རེད་དེ། ཡིན་ནའི་ད་ཅི་ནང་བཞིན་སྦྱིན་པ་བཏང་བ་ནང་བཞིན་ཕན་ཡོན་ཡོད་མ་རེད་ད། འོ་དེ་ཙང་ལུས་ཀྱི་སྲོག་གཅོད་སྤངས་ནས་སེམས་ཅན་གྱི་སྲོག་བསྐྱབ་དགོས། དེ་ལུས་ཀྱི་དགེ་བ་གཅིག་ཡིན། མ་བྱིན་ལེན་པ་མ་བྱིན་པ་ལེན་པ་སྤངས་ནས་སྦྱིན་པ་གཏོང་དགོས་ཟེར་བ་དེ། དེ་ལུས་ཀྱི་དགེ་བ་གཉིས་པ་དེ་ཡིན། འདོད་ལོག་སྤངས་ནས་ཚུལ་ཁྲིམས་སྲུང་དགོས། འདོད་ལོག་བྱས་ནས་དེ་ཚུལ་ཁྲིམས་ཚངས་སྤྱོད་ལ་གནས་དགོས། ཚུལ་ཁྲིམས་སྲུང་ཟེར་དུས་གང་ལ་ཚངས་པར་སྤྱོད་པའི་གནས་ལ་བྲཧྨ་ཅཱ་རི་ཟེར་གྱི་འདུག་བ། ཚངས་སྤྱོད་ཟེར་ཡ་དེ་བྲཧྨ་ཅཱ་རི། བོད་སྐད་ནས་བོད་སྐད་ལ་བསྒྱུར་བ་ཡིན་ན་ཚངས་སྤྱོད་ཟེར་གྱི་རེད། ཧིན་དི་ནང་ལ་ཡིན་ན་ཁོང་ཚོས་བྲཧྨ་ཅཱ་རི་ཡིན་ན་ཟེར་གྱི་འདུག་འོ་དེ་ཚངས་པར་སྤྱོད་པའི་ལམ་ལ་ཞུགས་དགོས་རེད། འདོད་ལོག་སྤངས་ནས་ཚུལ་ཁྲིམས་སྲུང་དགོས། དེ་ལུས་ཀྱི་དགེ་བ་གསུམ་པ་དེ་ཡིན། དེ་ཡང་རྫུན་སྤངས་ནས་བདེན་པར་སྨྲ་དགོས་སོ། ང་རྫུན་བཤད་ཀྱི་མེད་ཟེར་ལབ་ད་ཡག་པོ་ད་རེད། ཁྱེད་རང་རྫུན་བཤད་ཀྱི་ཡོད་མ་རེད། ཡིན་ནའི་དུས་དང་རྣམ་པ་ཀུན་ཏུ་བདེན་པ་ཤ་སྟག་བཤད་དགོས་རེད། བདེན་པ་བཤད་པ་དེ་ཕན་ཡོན་ཆེ་གི་རེད། འོ་དེ་ངག་གི་དགེ་བ་གཅིག་ཡིན། ཕྲ་མ་སྤངས་ནས་འཁོན་པ་སྡུམ། ཕྲ་མ་ང་སྤང་གི་ཡིན། ཕྲ་མ་བྱེད་ཀྱི་མེད། ད་ཕྲ་མ་མ་བྱས་པ་ད་ཡག་པོ་རེད་དེ། ཡིན་ནའི་ད་མི་གཞན་དག་གཉིས་འཁྲུག་པ་ཤོར། ཁོ་གཉིས་གཉིས་དགྲ་ནང་བཞིན་ཆགས་ཡོད་ན་དགྲ་གཉིས་དེ་ཚུར་མཐུན་པར་བཟོ་བའི་མཐུན་པ་སྡུམ་ཟེར་འདུག་ཨ། འོ་དེ་འཁོན་པ་སྡུམ་ཟེར། ཁོ་གཉིས་གཉིས་འཁོན་འཛིན་ཡོད་ན་གཅིག་གཅིག་ལ་དགྲ་ནང་བཞིན་ཆགས་སྡང་ཡོད་ན། འོ་ཁོ་གཉིས་གཉིས་གྲོགས་པོ་མཐུན་པོ་བཟོ་ཡས་ཀྱི་ཐབས་ཤེས་བཏང་དགོས་དེ། འཁོན་པ་སྡུམ་པ་དེ་ཕན་ཡོན་ཆེ་གི་རེད་དེ། དེ་དག་གི་དགེ་བ་གཉིས་པ་དེ། དེ་ངག་གི་དགེ་བ་གཉིས་པ་ཡིན། ཚིག་རྩུབ་སྤངས་ནས་སྙན་པར་སྨྲ་དགོས་སོ། ཚིག་རྩུབ་པ་སྤངས་ནས་སྐད་ཆ་སྙན་པོ་བཤད། ག་དུས་དང་རྣམ་པ་ཀུན་ཏུ་སྐད་ཆ་སྙན་པོ་བཤད་ཐབས་ཤེས་བཏང་དགོས་རེད། སྐད་ཆ་སྙན་པོ་བཤད་སོང་ན་མི་དགའ་གི་རེད། འོ་དེ་དགེ་བ་ཡོད་རེད། སེམས་ཅན་གཞན་དག་གི་སྡིག་པ་ཡང་བསགས་ཀྱི་མ་རེད་དེ། འོ་ཡ། དེ་ངག་གི་དགེ་བ་གསུམ་པ་དེ། ངག་འཁྱལ་སྤངས་ནས་ཁ་འདོན་བྱེད་དགོས་སོ། ད་ངག་འཁྱལ་སྤངས། འདྲ་མ་འདྲ་སྐད་ཆ་བཤད་པ་ལས་དེ་ལས་མ་ཎི་འདོན་ན་ཡག་གི་རེད་གསུངས་པ་རེད། ད་ཁ་འདོན་དགེ་སྦྱོང་བྱེད་དེ་ཕན་ཡོན་ཆེ་བ་ཡོད་དེ། དེ་ངག་གི་དགེ་བ་བཞི་པ་དེ་ཡིན། ཡང་བརྣབ་སེམས་སྤངས་ནས་གཏོང་སེམས་བཅང་དགོས་སོ། བརྣབ་སེམས་སྤངས་ནས་གཏོང་སེམས། གཏོང་སེམས་དེ་སྦྱིན་པ་བཏང་བ་ནང་བཞིན་རེད། བརྣབ་སེམས་ཟེར་དེ་མི་གཞན་དག་གི་ཅ་ལག་སྙིང་རྗེ་པོ་དེ་འདྲ་ཡོད་ན་འདི་མཐོང་ཡོང་དུས་ཨོ་དེ་ནང་བཞིན་ང་ལ་ཡང་དགོས་ཀྱི་འདུག་བསམ་པ། ཨོ་ཁོ་འདི་ག་རེ་ཟེར་རེད། ཞེན་པ་ཅིག་སྐྱེ་བར་ཆགས་ཞེན་ཅིག་ཨོ་འདི་ཆགས་ཞེན་སྤངས་ནས་གཏོང་སེམས་བྱེད་དགོས་རེད། གཏོང་སེམས་སྐྱེ་དགོས་རེད་སེམས་ཀྱི་ནང་ལོགས་ལ། དེ་ཡིད་ཀྱི་དགེ་བ་དང་པོ་དེ་ཡིན། གནོད་སེམས་སྤངས་ནས་ཕན་སེམས་སྒོམ་དགོས་ཟེར། གནོད་སེམས་སྤངས་ནས་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་ཕན་པ་ག་འདྲས་ཅིག་མཛད་དགོས་འདུག་བསམ་པའི་ཕན་པ་སྒྲུབ་ཡས་དེ་བསམ་བློ་བཏང་དགོས་རེད། དེ་ཡིད་ཀྱི་དགེ་བ་གཉིས་པ་དེ། ལོག་ལྟ་སྤངས་ནས་ཡང་དག་པའི་ལྟ་བ་རྒྱུད་ལ་བསྟེན་དགོས་སོ། ད་ལོག་ལྟ་འདི་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ། ཚེ་སྔ་ཕྱི་ཡོད་མ་རེད་ཟེར། དཀོན་མཆོག་གསུམ་ཡོད་མ་རེད། རྒྱུ་དགེ་བ་སྒྲུབ་ཀྱི་ཡིན་ན་འབྲས་བུ་བདེ་བ་ཡོད་མ་རེད་ཟེར་ལབ་ཀྱི་ཡིན་ན། འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ལབ་པ་ཡིན་ན། འོ་དེ་ཚོ་ཚང་མ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་སྐྱེ་བ་ལ་སོགས་པ། འོ་ད་ལྟ་བ་ཡང་དག་པ་དེ་བདག་མེད་པ་ལ་བདག་ཡོད་པ། བདག་མེད་པ་ལ་བདག་ཡོད་དོ་ལབ་ན་ཕྱིན་ཅི་ལོག་གི་ལྟ་བ་རེད། དེང་སང་བདག་མེད་ཀྱི་ལྟ་བ་ལ་ཡིད་ཆེས་སྐྱེ་བ། འོ་ཡང་མི་གཙང་བ་ལ་གཙང་བར་འཛིན་པ། ང་ཚོའི་གི་ལུས་དེ་གལ་ཏེ་མི་གཙང་བའི་རང་བཞིན་རེད། འོ་དེ་ང་ཚོ་གི་གཙང་བར་འཛིན་གྱི་ཡོད་རེད། འོ་དེ་ཚོ་ཕྱིན་ཅི་ལོག་གི་ལྟ་བ་རེད། མི་གཙང་བ་བསམ་བློ་འཁོར་དགོས་རེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་ལོག་ལྟ་སྤངས་ནས་ཡང་དག་པའི་ལྟ་བ་རྒྱུད་ལ་བསྟེན་དགོས། དེ་ཡིད་ཀྱི་དགེ་བ་གསུམ་པ་དེ། དེ་དག་གི་རྣམ་སྨིན་གྱི་འབྲས་བུ་ནི། ད་དགེ་བ་སྒྲུབ་ཀྱི་ཡིན་ན་རྣམ་སྨིན་གྱི་འབྲས་བུ་དེ་ག་ཞིག་ཡོད་ད། མཐོ་རིས་གསུམ་གང་རུང་དུ་སྐྱེས་ཏེ། དགེ་བ་བཅུ་འདི་ཚུལ་བཞིན་དུ་སོ་སོས་སྤྱད་ནས། དེ་ཡང་འདོད་ཆགས་ཞེ་སྡང་གཏི་མུག་དེ་གཙོ་བོར་གྱུར་པའི་དེའི་དབང་གིས། དེ་ནི་ཁྱེད་རང་གི་ལས་ག་རེ་སྒྲུབ་ཀྱི་ཡིན་ན་དེ་གའི་ཐམས་ཅད་དེ་མི་དགེ་བ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཉུང་དུ་བཏང་། དེ་ཚོ་ཕར་སྤངས་ནས། ཕན་སེམས་ཀུན་ནས་བསླངས་ནས་སེམས་ཅན་སྲོག་བསྐྱབ་པ་ལ་སོགས་པ། སྦྱིན་པ་བཏང་ཡས་ལ་སོགས་པ། བརྣབ་སེམས་མེད་པ་བྱས། འོ་དེ་གཞན་དག་ལ་གཏོང་སེམས་བསམ་བློ་བཏང་ཡས་ལ་སོགས་པ། འོ་ད་འདིའི་རིགས་འདི་ག་ཚོད་སྒྲུབ་ཨེ་ཐུབ་ལྟ་གི་ཡིན་ན་ཡང་། འདི་ཤུགས་ཆེ་ཆུང་གི་དབང་དུ་བྱས་ནས་དེ་ནི་ལྷ། ལྷ་མ་ཡིན། ལྷ་མི། འོ་འདུག་སེ་སྐྱེ་ཡོད་ས་རེད་དེ། བྱེད་པ་རྒྱུ་མཐུན་གྱི་ཚེ་རབས་ཐམས་ཅད་དུ་དགེ་བ་བྱེད་པ་ལ་སྤྲོ་ཞིང་དགེ་བ་གོང་དུ་འཕེལ། འོ་ད་མཐོ་རིས་གསུམ་དུ་སྐྱེ་བ་དང་། དེ་ནི་བྱེད་པ་རྒྱུ་མཐུན་ཟེར་དུས། འོ་དེ་འདྲ་བའི་གི་དགེ་བའི་གི་ལས་ལམ་10་པོ་དེ་སོ་སོས་ཡང་དག་པར་སྒྲུབ་ཀྱི་ཡིན་ན། ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དགེ་བའི་ལས་བྱེད་པ་ལ་དཔེ་མི་སྲིད་དགའ་པོ་ཡོད་དེ་འགས། དགེ་བ་སྒྲུབ་ཡས་ལ་དཔེ་མི་སྲིད་ངམ་ངམ་ཤུགས་ཤུགས་ཀྱིས་སོ་སོར་འདོད་པ་ཡོད་དེ་འགས། བརྩོན་འགྲུས་བརྩམས་མཁན། དགེ་བ་སྒྲུབ་ཡས་ལ་དགའ་པོ་ཡོད་དེ་འགས། འོ་དེ་འདྲའི་ཆགས་རྒྱུ་ཡོད་རེད། དགེ་བ་10་དེ་བྱེད་པ་རྒྱུ་མཐུན་དེ་དེ་རེད། འོ་ན་གང་དེ་དགེ་བ་གོང་ནས་གོང་དུ་སྤེལ་ཡ་ལ་སོགས་པ་དེ་ཚོ་ཡང་འདོད་པ་ཆེན་པོ་ཡོད་དེ་འགས། དེ་ཚོ་བྱེད་པ་རྒྱུ་མཐུན་རེད། མྱོང་བ་རྒྱུ་མཐུན། སྲོག་གཅོད་སྤངས་པས་ཚེ་རིང་ཞིང་ནད་ཉུང་བ་ཟེར་བ་དེ་རེད། ཁ་སང་ང་ཚོ་སྲོག་གཅོད་བྱས་པ་ཡིན་ན་ཚེ་ཐུང་བ་ནད་མང་བ་རེད་བ། ད་སྲོག་གཅོད་སྤང་གི་ཡིན་ན་ཚེ་རིང་བ་ནད་ཉུང་བ། སྐྱེ་བ་སྔོན་མ་སོ་སོའི་གི་སེམས་ཅན་མང་པོ་བསད་མེད། སྲོག་གཅོད་སྤངས་པའི་དགེ་བ་དེ་མང་པོ་བསྒྲུབས་ཡོང་དུས་སྒང་ལ་ཚེ་འདི་ལ་ན་ཚ་ཉུང་ང་ཡོད་རེད། ད་ཚེ་རིང་ང་ཡོད་རེད། གཟུགས་པོ་ཐང་ང་ཡོད་རེད། ནད་ན་ཚ་ཞེ་དྲག་ན་གི་མ་རེད། དེ་ཚོ་ག་རེ་བྱས་པ་རེད། སྐྱེ་བ་སྔོན་མ་སེམས་ཅན་སྲོག་བསྐྱབས་ཡོད་རེད། སེམས་ཅན་སྲོག་བཅད་ཡོད་མ་རེད། འོ་འདིར་ད་སེམས་ཅན་སྲོག་བསྐྱབས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ཚེ་ཐར་མང་པོ་བཏང་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ཚེ་འདི་ལ་ཚེ་རིང་བ་དང་ནད་ཉུང་བ་ཡོད་རེད། མ་བྱིན་པ་ལེན་པ་སྤངས་ཡོང་དུས་སྒང་ལ་ཚེ་འདི་ལ་ལོངས་སྤྱོད་དང་ལྡན་ཞིང་དགྲ་རྐུན་མེད་པ། སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་མང་པོ་རག་གི་རེད། དེ་ཡོད་པ་ཙམ་ཚད་ཀྱི་མ་རེད། དེ་ལ་དགྲ་ཡོད་མ་རེད། རྐུན་མ་ཡོད་མ་རེད། ཁྱོད་རང་གི་ཅ་ལག་ཞེ་དྲག་བརླག་གི་མ་རེད། རྐུན་མ་གིས་མང་པོས་འཕྲོག་བཅོམ་བྱེད་ཀྱི་མ་རེད། འོ་རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་ཁྱོད་རང་གིས་སྦྱིན་པ་མང་པོ་བཏང་ཡོད་རེད། རྐུན་མ་བརྒྱབ་ཡོད་མ་རེད། འོ་དེ་གི་ཚེ་འདི་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ནང་ལ་སྐྱེས་འགྲོ་གི་འདུག་བ། དང་པོ་ད་རང་མི་ཚང་ཆེན་པོ་ཅིག་ནང་ལ་སྐྱེས་འགྲོ་གི་རེད། མི་ཚང་ཆོས་དང་། ཆོས་ཡོད་སའི་གི་མི་ཚང་ཅིག་ནང་ལ། དེ་ཡང་ག་རེ་ཟེར་དགོས་རེད། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲའི་ཡོང་མཁན་ཅིག་ནང་ལ་སྐྱེས་འགྲོ་གི་རེད། འོ་ཡོད་པ་ཙམ་མ་ཟད་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ནའི་དེ་བརླག་སྟོར་ཤོར་གི་མ་རེད། རྐུན་མ་ཤོར་གི་མ་རེད། སྟོར་གི་མ་རེད། བརླག་གི་མ་རེད། ང་ཚོ་ཅ་ལག་འདི་བརླག་སོང་། ཡས་བརླག་སོང་། མས་བརླག་སོང་མང་པོ་ལབ་དུས་སྒང་ལ་དེ་ཚོ་ཡང་གང་མ་རེད། བརླག་ཡས་དེ། ད་དེ་རིང་སང་ག་རེ་ཟེར། ཅ་ལག་བརླག་སོང་ལབ་ན་པུ་ལི་སི་ལ་ལན་སྐྱེལ་དགོས་རེད། ངས་ཅ་ལག་འདི་དང་འདི་འདྲ་བོ་བཅོམ་སོང་ཟེར། དོན་དག་ག་རེ་ཟེར། སྐྱེ་བ་སྔོན་མ་ངས་རྐུན་མ་བརྐུས་པ་ཡིན་ཟེར་ལབ་པ་ཨིན་ཕོམ་བྱས་པ་དང་འདྲ་བོ་རེད། དགོངས་པ་ག་རེ་ག་དུས་ལབ་ན། འོ་དེ་ཡིན་ཙང་ད་དེ་ཚོ་གནད་འགག་དེ་ཚོ་ཤེས་སོང་ན་དེ་མ་འོངས་པ་ལ་དེ་འདྲས་འགྲུབ་ཀྱི་མེད་ཟེར་ཡ་དེ་བསམ་བློ་འཁོར་ཡས་འདུག་ག་ད་སྲིད་ད། འོ་འདི་ཟེར་གྱི་ཡོད་རེད། དོན་དག་འདི་རེད་དེ། མ་བྱིན་པ་ལེན་པ་སྤངས་པ་ལོངས་སྤྱོད་དང་ལྡན་ཞིང་དགྲ་རྐུན་མེད་པ། འདོད་ལོག་སྤངས་པས་ཁྱིམ་ཐབ་མཛེས་ཤིང་དགྲ་ཟླ་ཉུང་བ། འོ་འདི་རེད་ད། དཔེར་ན། ཚེ་སྔོན་མ་སོ་སོ་གི་འདོད་ལོག་འདི་སྤངས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ཆང་ས་བརྒྱབ་པ་ཡིན་ན་ཡང་ཁྱིམ་ཐབ་མཛེས་ཤིང་། ཁྱོ་ག་སྐྱེ་དམན་དེ་ཚོ་ཡག་པོ་སྙིང་རྗེ་པོ་དེ་འདྲ་རག་གི་རེད། རྫིག་པོ་དེ་འདྲ་རག་གི་རེད། འོ་དེ་གཅིག་རེད། མཛེས་ཤིང་དགྲ་ཟླ་ཉུང་བ་ཟེར། འོ་གཅིག་གཅིག་ལ་ཕར་གནོད་འཚེ་བྱེད་མཁན་དེ་ཉུང་ཉུང་རེད། གང་བྱུང་མང་བྱུང་བྱེད་མཁན་དེ་ཉུང་ཉུང་རེད་དེ། རྫུན་སྤངས་པས་ཀུན་གྱིས་བསྟོད་ཅིང་བྱམས་པ། རྫུན་སྤངས་སོང་ན་མི་ཚང་མས་ཁྱེད་རང་ལ་བསྟོད་ར་བཏང་གི་རེད། ཚེ་འདི་ལ། སྐྱེ་བ་སྔོན་མ་ཁྱེད་རང་གིས་རྫུན་མང་པོ་བཤད་ཡོད་ན། ཚེ་འདི་ལ་ཁྱེད་རང་གིས་སྐད་ཆ་དྲང་པོ་བཤད་སོང་ནས་མིས་ཡིད་ཆེས་བྱེད་ཀྱི་མ་རེད། ཁྱེད་རང་ལ་བསྟོད་ར་བཏང་གི་མ་རེད། མི་ཚང་མས་ཁྱེད་རང་ལ་གུས་ཞབས་བྱེད་ཀྱི་མ་རེད། འོ་ད་རྫུན་མང་པོ་འདི་རྫུན་སྤངས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་མི་ཚང་མས་ཀྱིས་ཁྱེད་རང་ལ་བསྟོད་ར་བཏང་གི་རེད། མི་ཚང་མས་ཁྱེད་རང་ལ་དགའ་འགྲོ་གི་རེད། དགའ་ཡས་དེ་རྒྱུ་མཚན་ཅི་རེད། བསྟོད་ར་བཏང་ཡས་དེ་རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་སོ་སོ་གིས་རྫུན་མང་པོ་བཤད་ཡོད་མ་རེད། འོ་ད་དེ་ཚོ་ཤེས་སོང་ན་སོ་སོས་བྱེད་ཡས་འདུག་བ། སྒྲུབ་ཡས་འདུག་བ། ཕྲ་མ་སྤངས་པས་འཁོར་གཡོག་གུས་ཟེར་ཏེ། ཚེ་སྔོན་མ་སོ་སོ་གིས་ཕྲ་མ་མང་པོ་བྱས་སོང་ན་ཁྱེད་རང་ལ་གཡོག་པོ་དེ་ཚོ་ཡི་སྡུག་ཅག་དེ་འདྲ་རག་གི་རེད་ད། གཡོག་པོ་འཁྲུག་པ་རྒྱག་མཁན་དེ་འདྲ། གཡོག་པོ་ལག་པ་མི་གཙང་ག་དེ་འདྲ། གཡོག་པོ་གིས་ཡ་ཁ་ལན་སློག་འཁྲུག་པ་རྒྱག་མཁན་དེ་འདྲ། འོ་ད་ཚེ་སྔོན་མ་སོ་སོས་ཕྲ་མ་མང་པོ་བྱས། ཕྲ་མ་སྤངས་པའི་དགེ་བ་བསྒྲུབས་ཡོད་ན། དགེ་བ་བསྒྲུབས་པའི་ཕན་ཡོན་དེ་ཚེ་འདི་ལ་འཁོར་དང་གཡོག་པོ་ག་ཚོད་ཡོད་ན་དེ་གའི་ཐམས་ཅད་དེ་སོ་སོ་ལ་གུས་ཞབས་ཆེན་པོ་ཡོད་དེ་མཁན། བརྩི་བཀུར་ཆེན་པོ་ཡོད་དེ་མཁན། མཐོང་ཆེན་པོ་བཞག་མཁན། ཁ་ལན་སློག་གི་མ་རེད་དེ། འོ་དེ་ཚོ་ཡང་ཕྲ་མ་སྤངས་པའི་གི་ཕན་ཡོན་རེད། ཚིག་རྩུབ་སྤངས་པའི་རྒྱུ་མཚན་ལ་ལྟོས་ནས་སྙན་པར་ཐོས། དུས་དང་རྣམ་པ་ཀུན་ཏུ་སྐད་ཆ་སྙན་པོ་རྐྱང་རྐྱང་གོ་གི་རེད་མ་གཏོགས་མི་སྙན་པ་གོ་གི་མ་རེད་ཤེས་ད། འོ་ད་ང་ཚོ་ལ་འདྲ་མི་འདྲ་འགྲོ་སྙན་པ་ཡང་གོ་གི་རེད་མི་སྙན་པ་ཡང་གོ་གི་རེད། ད་འདྲ་མི་འདྲ་ད། སྤེལ་མ་ཟེར་གི་འདུག་བ། མཚམས་སྐབས་འགའ་ལ་ཡག་པོ་བྱས་རེད། སྐབས་འགའ་སྡུག་ཅག་བྱས་རེད། འོ་དེ་འདྲའི་བཟོ་འདྲ་ཅིག་རེད་འདུག་བ། ཧ་ལས་པ་སྡུག་ཅག་དེ་འདྲའི་རེད་མི་འདུག་ང་རང་ཚོ་སྡུག་བཏང་འདུག་ཡང་ཡག་པོ་དེ་འདྲའི་རེད་མི་འདུག་ད། བསམ་བློ་འདུག་ག་ངག་འཁྱལ་སྤངས་པའི་གི་ཚིག་བཙུན། ཚེ་སྔོན་མ་སོ་སོའི་ངག་འཁྱལ་སྤངས་པའི་དགེ་བ་འདི་བསྒྲུབས་ཡོད་ན། ཚེ་འདི་ལ་ཁྱེད་རང་གི་ཚིག་དེ་ཚོ་ལབ་པ་ཡིན་ནའི་ཁྱེད་རང་གི་ཚིག་འདི་ལྗིད་ཁོག་ཆེན་པོ་ཡོད་རེད། མིས་མཐོང་བཞག་གི་རེད། ཡིད་ཆེས་བྱེད་ཀྱི་རེད་ཁྱེད་རང་ལ། ད་དེ་འདྲ་དྲང་པོ་བཤད་པ་ཡིན་ན་ཡང་ད་དུང་ཡིད་ཆེས་བྱེད་ཀྱི་མི་འདུག་ན། སྐྱེ་བ་སྔོན་མ་ངག་འཁྱལ་རྐྱང་རྐྱང་བཤད་པའི་རྟགས་རེད། བརྣབ་སེམས་སྤངས་པས་བསམ་དོན་འགྲུབ། ཨོ་བརྣབ་སེམས་དེ་གལ་ཆེན་པོ་རེད་འདུག་ད། བརྣབ་སེམས་ཟེར་དུས་སྒང་ལ་མི་གཞན་དག་ལ་ཅ་ལག་སྙིང་རྗེ་པོ་དེ་འདྲ་ཡོད་ན་དེ་ང་ལ་དགོས་ཀྱི་འདུག་བསམ་པ། ཨོ་དེ་ཐོབ་ཡས་ཀྱི་ཐབས་ཤེས་དང་ཡང་ན་མི་གི་མི་དེ་བསད་དགོས་འདུག་བས། ད་གནོད་སེམས་འཆང་གི་འདུག་བ་དེ། ཆགས་ཞེན་དེ་སླེབས་ཚར་དུས་སྒང་ལ། ཨོ་དེ་འདྲའི་བརྣབ་སེམས་སྤངས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་བསམ་དོན་འགྲུབ་ཀྱི་རེད་གསུངས་ཏེ། བརྣབ་སེམས་སྤངས་སོང་ན་གཏོང་སེམས་རྐྱང་རྐྱང་བསམ་བློ་བཏང་ནས། མི་གཞན་དག་གི་ཅ་ལག་དེ་ཚོ་མི་གཞན་དག་གི་རེད་མ་གཏོགས་ཁྱེད་རང་གི་མ་རེད་བ། འདི་ལ་ཆགས་པ་བྱེད་དགོས་དོན་ཡོད་མ་རེད་ངོ་མ་བྱས་ན། འོ་དེ་འདྲའི་ང་ཚོ་སྐྱེ་གི་འདུག་བ་དེ་འདྲས། འོ་དེ་ཚོ་བརྣབ་སེམས་སྤངས་སོང་ན་ཕན་ཡོན་ག་རེ། ཚེ་ག་བ་སྐྱེ་བ་ག་རེ་ཚེ་རབས་ག་བ་སླེབས་པ་ཡིན་ན་བསམ་དོན་འགྲུབ་ཀྱི་རེད་དེ། བསམ་དོན་འགྲུབ་ཡས་དེ་གཙོ་བོ་དེ་རེད། ད་བརྣབ་སེམས་སྤང་དགོས་ཀྱི་འདུག་བ་དེ། གནོད་སེམས་སྤངས་པས་འཚེ་བ་དང་བྲལ། སྐྱེ་བ་སྔོན་མ་སེམས་ཅན་ལ་གནོད་པ་མང་པོ་སྐྱེལ་ཡོད་ན་ཚེ་འདི་ལ་ཁྱེད་རང་ལ་གནོད་པ་སྐྱེལ་མཁན་མང་པོ་ཡོད་རེད། དགྲ་མང་པོ་ཡོད་རེད། ད་སྐྱེ་བ་སྔོན་མ་ཁྱེད་རང་གིས་གནོད་སེམས་སྤངས་པ་ཡིན་ན། ཚེ་འདི་ལ་ཡིན་ན་ཡང་ཁྱེད་རང་ལ་གནོད་པ་སྐྱེལ་མཁན་ཉུང་ཉུང་རེད་ལ། མི་ཚང་མ་ཁྱེད་རང་ལ་རོགས་པ་བྱེད་མཁན་བཟོ་འདྲ་ཞིག་ཡོད་རེད་ད། ས་པོར་ཊི་བྱེད་མཁན། ག་དུས་ནས་དུས་དང་རྣམ་པ་ཀུན་ཏུ་རོགས་པ་བྱེད་མཁན། སྲུང་སྐྱོབ་བྱེད་མཁན། འོ་དེ་འདྲའི་ཕན་པ་ཡོད་རེད། ལོག་ལྟ་སྤངས་པས་ལྟ་བ་བཟང་པོ་རྒྱུད་ལ་སྐྱེ། འོ་ད་སྐྱེ་བ་སྔོན་མ་ལོག་ལྟ་སྤངས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ལྟ་བ་བཟང་པོ་དེ་རང་གི་རྒྱུད་ལ་སྐྱེ་འགྲོ་གི་རེད། ལྟ་བ་བཟང་པོ་ཟེར་ན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན། དཀོན་མཆོག་གསུམ་ལ་གུས་པ་ཡོད་མཁན། དད་པ་ཡོད་མཁན། འོ་ད་ག་ནང་བཞིན་བདག་ཡོད་བདག་མེད་པ་ལ་བདག་མེད་ཀྱི་ལྟ་བ་དེ་ལ་ཡིད་ཆེས་ཡོད་མཁན། ང་ཚོ་བདག་མེད་ཀྱི་ལྟ་བ་ཁས་ལེན་མཁན་རེད་བ། ད་བདག་མེད་ཀྱི་ལྟ་བ་ཁས་ལེན་མཁན་ཞིག་ལ་སྐྱེས་པ་རེད། སྐྱེ་བ་སྔོན་མ་ང་ཚོ་གི་ལྟ་བ་ཡང་དག་ཏོག་ཙམ་གྲུབ་ཡོད་དེ། ད་བདག་ཡོད་དོ་ཟེར་ནས་ཕྱི་རོལ་པ་རེད་ད། ཚང་མས་ཀྱི་བདག་ཡོད་ཟེར་གྱི་རེད། ག་པར་ཡིན་ནའི། བདག་ཡོད་ཟེར་མཁན་དེ་ཕྱིན་ཅི་ལོག་གི་ལྟ་བ་རེད། འོ་དེ་འདྲའི་གི་ས་ཆ་ཅིག་ལ་སྐྱེས་མི་འདུག་ང་ཚོ། དེ་ཡང་ཡག་པོ་རེད་འདུག་བ། རྒྱུད་ལ་སྐྱེ། དབང་གི་འབྲས་བུ་ནི་ཡུལ་ལ་སྨིན་པས། འོ་དབང་གི་འབྲས་བུ་ཁ་སང་ང་ཚོ་བཤད་ཡིན་པ། ཡུལ་གྱི་སྟེང་དུ་སྨིན་གྱི་རེད། ཡུལ་སྡུག་ཅག་དེ་འདྲའི་ནང་ལ་སྐྱེས་མ་སྐྱེས་དེ་ཚོ་སོ་སོ་གི་ལས་བསགས་མ་བསགས་ལ་རག་ལས་པ་རེད། ནི་ཡུལ་རྒྱུ་ཕྱུག་པོ་དེ་འདྲས། དཔེར་ན་ཡུལ་ཕྱུག་པོ་ད་དེ་རིང་སང་ང་ཚོ་སྐད་ཆ་བཤད་ཡོད་དུས་ག་རེ་ཟེར་རེད། ད་འཇིག་རྟེན་གྱི་དེ་བ་ལ་རྒྱ་གར་ནང་ལ་ད་མི་ཚང་མའི་ཁ་ལ་ག་རེ་ཨ་མི་རི་ཀ། ཨ་མི་རི་ཀ་དེ་རྒྱུ་ཕྱུག་པོ་ཞེ་པོ་ཡིན་པ་དང་ཨ་མི་རི་ཀ་ལས་སྐྱོ་པོ་དེ་འདྲ་ཡོད་རེད། ད་ག་རེ་ག་འདུག་བཤད་ན། རེད་དེ་ཡིན་ནའི་ད་ཅི་གཞན་དག་ལུང་པ་གཞན་དག་བརྩིས་པའི་ཨ་མི་རི་ཀ་དེ་ཕྱུག་པོ་ཡིན་གྱི་རེད་བ། གང་ལྟར་ཡང་ངས་ཟེར་ཡས་དེ་ག་རེ། ཡུལ་ཕྱུག་པོ་གཅིག་ལ་ཡུལ་ཡག་ས་གཅིག་ལ་སྐྱེས་འགྲོ་གི་རེད། མུ་གེ་མང་པོ་ཡོད་ས། འཁྲུག་པ་མང་པོ་ཡོད་ས་དེ་འདྲས་ལ་སྐྱེ་གི་མ་རེད། དགེ་བ་བཅུ་སྒྲུབ་ཀྱི་ཡིན་ན། ད་རྡོག་རྡོག་བཤད་ན་དེ་རེད། དབང་གི་འབྲས་བུ་དེ། དབང་གི་འབྲས་བུ་ཡུལ་ལ་སྨིན་པས་སྔར་མི་དགེ་བའི་འབྲས་བུ་དེ་དག་ལས་ལྡོག་ཟེར་ནས། མི་དགེ་བའི་འབྲས་བུ་ཁ་སང་ཡ་གི་ལ་ང་ཚོ་ག་རེ་བཤད་པ་རེད། སྲོག་གཅོད་བྱས་སོང་ན་དེ་ནི་ངམ་གྲོག་དང་དེ་ནི་གཡང་ས་ཆེན་པོ་དེ་འདྲས་ལ་སྐྱེ་གི་རེད་ལབ་སོང་། ངམ་གྲོག་ཟེར་དུས་སྒང་ལ་ས་ཆ་པ་གཡང་ཚ་པོ་ཡོད་དེ་འདྲས། ཞེད་སྣང་ཚ་པོ་དེ་འདྲས་ཡོད་དེ་འདྲས། དོ་རོག་མང་པོ་ཡོད་དེ་འདྲས། ཆུ་ཚ་རི་ཚོ་རི་དེ་འདྲས་ཡོད་ས་དེ་འདྲས་ལ་སྐྱེ་འགྲོ་གི་རེད། མདོ་དེ་ཚོ་ཏིག་ཏིག་ཙམ་མར་རིལ་ཡོང་དུས་སྒང་ལ་སོ་སོ་ཤི་འགྲོ་ཡ་གི་རྐྱེན་མང་པོ་ཅིག་ཡོད་རེད། ད་ཤི་ཡ་གི་རྐྱེན། འོ་དེ་འདྲས་ལ་སྐྱེ་གི་མ་རེད་ང་ཚོ། གལ་ཏེ་སྲོག་གཅོད་སྤངས་པ་ཡིན་ན། འོ་འདི་ཁ་སང་ཡ་གི་མི་དགེ་བ་བཤད་པ་དེ་ཚོ་ཚང་མ་ལྡོག་ཕྱོགས་ཚུར་ལབ་རྒྱུ་རེད་དེ། མདོར་ན་དགེ་བ་བཅུ་འདི་ཚུལ་བཞིན་དུ་ཡང་དག་པར་སྒྲུབ་ཀྱི་ཡིན་ན་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཀྱིས་འབྱོར་བར་འགྱུར་བ་ཡིན། འོ་ཕུན་སུམ་ཚོགས་པ་ཐམས་ཅད་ཡོང་སའི་གི་གཞི་རྟེན་ལྟ་བུ་རེད། ལུས་པོ་ག་སོགས་རེད། ད་ཕུན་སུམ་ཚོགས་པ་ང་ཚོ་ནམ་རྒྱུན་ཡིན་ན་བླ་མ་དེ་ཚོ་བླ་མ་དམ་པ་དེ་འདྲའི་སྐུ་མདུན་དུ་ཆོས་ཞུས་ཏེ་ཕུན་སུམ་ཚོགས་པ་ལྔ་ལྡན་ཟེར་གྱི་འདུག་བ། ཕུན་སུམ་ཚོགས་པ་ལྔ་ལྡན་ཟེར། སྟོན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། དེ་ནས་དུས་ཕུན་སུམ་ཚོགས་པ། འོ་དེ་འདྲའི་ཕུན་སུམ་ཚོགས་པ་ལྔ་ལྡན་སྐད་ཆ་བཤད་ཀྱི་དེ། དེང་སང་ཕུན་སུམ་ཚོགས་པ་ཡང་དག་པ་དེ་འདྲའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་གྱི་མི་འདུག་བཀྲ་ཤིས་པ། དོན་གྲུབ་པ། ལམ་འགྲོ་ཡོད་པ། བསམ་དོན་འགྲུབ་རྒྱུ་ཡོད་དེ་འགའ། ཚེ་རིང་པོ་ཡོད་དེ་འགའ། ནད་ཉུང་བ་ཡོད་དེ་འགའ། འོ་ཡ། དེ་ནས་གང་ལྟར་འདོད་དོན་ཐམས་ཅད་པ་ལམ་སང་ལམ་སང་འགྲུབ་རྒྱུ་ཡོད་དེ་འགའ། རྒྱུ་ནོར་ལོངས་སྤྱོད་དེ་འདྲ་ཕུན་སུམ་ཚོགས་པ་ཡོད་དེ་འགའ། ཟ་ཡས་བཏུང་ཡས་དེ་ཚོ་ལ་སེམས་ཁྲལ་སྤུ་ཙམ་མེད་དེ་འགའ། འོ་དེ་འདྲའི་ཕུན་སུམ་ཚོགས་པའི་འབྱུང་སའི་གི་གཞི་རྟེན་གཙོ་བོ་དེ་དགེ་བ་བཅུ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་ན། འོ་དེའི་ཕན་ཡོན་རེད། དེང་སང་མི་དགེ་བཅུ་སྤངས་ནས་དགེ་བ་བཅུ་སྒྲུབ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེར་བརྟེན། ཤུགས་ཆེན་པོ་རེད་འདུག་བ། སྦྱོར་བ་རྒྱུ་གིས་སྐྱེས་བུ་བྱེད་པའི་འབྲས་བུ་ནི་དགེ་བའི་ལས་གང་བྱས་པ་དེ་མངོན་པར་འཕེལ་ནས། ད་སྐྱེས་བུ་བྱེད་པའི་འབྲས་བུ་ཟེར་དེ་དགེ་བའི་ལས་སྒྲུབ་ཀྱི་ཡིན་ན་ཚེ་སྔ་མ་སོ་སོའི་སེམས་ཅན་སྲོག་གཅོད་སྤངས་ནས་སྲོག་བསྐྱབས་པའི་དགེ་བ་དེ་སྒྲུབ་ཀྱི་ཡིན་ན། སྲོག་བསྐྱབས་པའི་དགེ་བ་དེ་ངས་སྐྱེ་བ་སྔོན་མ་མང་པོ་བསྒྲུབས་ཡོད་ན། ཚེ་འདི་ལ་ག་རེ་ཡོད་རེད། སོ་སོ་ག་པར་སྐྱེས་སོང་ན་ཆུང་དུས་ཀ་ནས་སེམས་ཅན་བུ་ཆུང་ཆུང་དེ་འདྲའི་ལ་ཕར་སྲོག་བསྐྱབས་པའི་ལ་དཔེ་མི་སྲིད་དགའ་པོ་ཡོད་རེད། སེམས་ཅན་ཆུང་ཆུང་ཞིག་ཕ་གིར་སྡུག་པོ་མྱངས་ཡོང་དུས་ཀ་ལམ་སང་སོ་སོའི་མིག་ཆུ་བཏང་ནས་ཕ་གི་ལ་རོགས་པ་བྱེད་ག་འགྲོ་ནས་ཁ་ཤས་དེ་འདྲ་ཡོང་གི་འདུག་བ། སྤུ་གུ་ཆུང་ཆུང་ཀ་ནས་ཁྱི་དེ་འདྲའི་ལ་མིས་བརྡུངས་པ་ཡིན་ན། ལམ་སང་ཁོ་རང་སེམས་ཁྲལ་བྱས་ནས་ལམ་སང་ཁྱི་དེ་ལ་ཕར་མ་བརྡུང་ཟེར་ལབ་ག་འགྲོ། སྤུ་གུ་ཆུང་ཆུང་ནས་ཁ་ལག་རེ་ཅིག་ལ་མེད་ནས་ལམ་སང་ཁ་ལག་ཅིག་ཁྱེར་ནས་ཁྱི་དེ་ལ་སྐྱེལ་ག་འགྲོ་བ་ཅིག་དེ་འདྲ་བྱེད་ཀྱི་འདུག་བ། ཁ་ཤས་འབུ་བསད་ད་ག་བ་ག་བ། འབུ་དེ་འདྲའི་ཆུ་ནང་ལ་ལྷུང་ཡོད་ནས་ལམ་སང་འབུ་ནི་ཡར་བཏོན་ཡས་བསམ་དང་། ད་བྱ་དཀའ་བ་ཟེར་ནས་བཀག་པ་ལ་སྡིག་པ་མི་དགེ་བའི་ལས་སྒྲུབ་ཡས་ཁ་ཤས་བྱ་དཀའ་བ་དེ་འདྲ་ཡོད་དེ། བྱ་དཀའ་བ་ཟེར་ན་དགེ་བའི་ལས་སྒྲུབ་ཡས་དེ་ཚོ་དེ་དཀའ་ལས་ཁག་པོ་ཡོད་དེ་འགས། དཔེར་ན་ཆ་བཞག་སོ་སོ་དེ་བཙོག་པ་བཏང་ས་གི་གསང་སྤྱོད་ནང་ལོགས་ལ་བཙོག་པ་དེ་མཉམ་དུ་འབུ་ཅིག་མར་ལྷུང་སོང་ན། དེ་ཚོ་དེ་བྱ་དཀའ་བ་རེད། ལམ་སང་སྐད་ཅིག་དེ་མ་ཐག་ཏུ་སོ་སོའི་ལག་པས་ཡར་སྒྲུག་མ་ཐུབ་པ་ཡིན་ནས། དེ་ཤིང་དེ་འདྲ་ཁྱེར་ནས་ཡར་སྒྲུག་ཆོག་གི་རེད་བ། དེ་འབུ་དེ་འདྲ་མ་གི་ལྷུང་སོང་ན་ཁོ་ཤི་འགྲོ་གི་རེད་བ། འོ་དེ་འདྲས་སྒྲུག་ཐུབ་ཀྱི་འདུག་མི་འདུག་གལ་ཏེ་དེ་ལས་ཡག་ག་བྱས་བསམ་གྱི་འདུག་ན་ལམ་སང་ལག་པས་ཡར་འབུ་དེ་ཡར་སྒྲུག་ནས་ས་ཆ་གཙང་ས་ནས་སོ་སོའི་ལག་པ་བཀྲུ་ཡས་ཡོད་རེད་དེ་ད། འོ་དེ་འདྲའི་རིགས་དེ་བྱ་དཀའ་བའི་ལས་དེ་ཚོ་བྱེད་ཀྱི་ཡིན་ན་ཤུགས་ཆེ་བ་ཕན་ཡོན་ཆེ་བ་ཡོད་རེད། སྔས་མ་ག་རེ་ཟེར་བ་གི་མ་སུ་རི་སློབ་གྲྭ། བོད་གཞུང་སློབ་གྲྭ་དེ་འདྲ་མང་པོ་ཡོད་རེད། དར་ཇི་ལིང་སློབ་གྲྭ། མ་སུ་རི་སློབ་གྲྭ་ཟེར། ཌལ་ཧའུ་སི་ཟེར། སིམ་ལ་ཟེར། དེ་འདྲའི་སྔས་མ་སློབ་གྲྭ་དཔེ་སྐད་གྲགས་ཆེན་པོ་དེ་འདྲ་རེད། མ་སུ་རི་སློབ་གྲྭ་ལ་སྐུ་ངོ་ཕྲེང་རིང་ཟེར། སྐུ་ངོ་ཕྲེང་རིང་གི་ཨ་མ་རིན་ཆེན་ག་རེ་ཟེར། རིན་ཆེན་སྒྲོལ་མ་ཡིན་ན་ཟེར། ཨ་མ་ལགས་ཨ་མ་ལགས་ཟེར་རེད། དེ་ཕྲེང་རིང་པི་རིན་སི་པལ་གྱི་སྐྱེ་དམན་དེ་རེད་དོ། ཕྲེང་རིང་ལྕམ་སྐུ་ཞབས་ག་རེ་གནང་གི་རེད་ཟེར། ཐེངས་གཅིག་ངས་དེ་མིས་བཤད་པ་རེད་མ་གཏོགས་ངས་མཐོང་ཡོད་མ་རེད་ད། ཕ་གིར་དེ་སྤུ་གུ་སྟོང་ཕྲག་མང་པོ་ཡོད་རེད། དེ་ནི་གསང་སྤྱོད་འགག་ནས་གསང་སྤྱོད་འགག་ནས་དེ་བཙོག་པ་དེ་ཚང་མ་ཡར་ལུད་ཡོང་གི་ཟེར་བ། དེ་ཕྲེང་རིང་ཨ་མ་ཁོ་རང་ཕེབས་པ་རེད་ཟེར་གི་འདུག་བ། ཁོ་རང་ཕེབས་ནས་གསང་སྤྱོད་ནང་ལ་ལག་པ་བརྒྱུས་ནས། དེ་ནི་དེའི་ནང་ལ་དུག་ལོག་དེ་འདྲའི་རས་དེ་འདྲའི་མང་པོ་གཡུག་ཡོད་ཀྱི་རེད་བ། འོ་འདི་ཡར་བཏོན་ནས་གཙང་མ་ཕྱིན་ཡོད་ཟེར། འདི་སྐད་གྲགས་ཤར་བ་རེད་ཟེར་གི་འདུག་འདི་ཕྲེང་རིང་ཨ་མ། འོ་དེ་འདྲས་བཏོན་པ་རེད་ཟེར་འདུག་ད་དེ་ཚོ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་རེད་འདུག་དེ་ནི་ཡར་སྤྲོད་དེ་ཁོང་ད་དུང་སྐད་མཚན་སྙན་གྲགས་ཆེན་པོ་ཆགས་ཀྱི་འདུག་ཡག་པོ་ཆགས་ཀྱི་འདུག་དེ་ལག་པ་ད་བཀྲུ་ཡས་ཡོད་རེད། འོ་ད་འདིས་ག་ཚོད་ཕན་ཐོགས་འདུག་ཚོར་པོ་དེ་འདྲས་ཡོད་རེད། སུ་གཅིག་གིས་ད་ལག་པ་འཆང་ཐུབ་ཀྱི་མི་འདུག་དེ་ཁོ་རང་ལག་པ་བརྒྱུད་ནས་ཡར་བཏོན་པ་རེད་ཟེར་འདུག་འོ་དེ་ཚོ་བྱ་དཀའ་བ་རེད་བསམ་བཏང་གི་ཡིན་ན། དེང་སང་སེམས་ཅན་དགེ་བའི་ལས་སྒྲུབ་ཚེ་གང་པོ་དེ་ཐམས་ཅད་དེ་སྐྱེ་བ་སྔོན་མ་སོ་སོའི་དགེ་བ་མང་པོ་བསྒྲུབས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ཡང་དགེ་བ་སྒྲུབ་ཡས་ལ་དགའ་པོ་ཡོད་དེ་གི་དགེ་བ་དེ་ཚོ་གོང་ནས་གོང་དུ་སྤེལ་ཡས་ཐབས་ཤེས་དང་གི་སྐྱེས་བུ་བྱེད་པའི་འབྲས་བུར་བསྟན། སྐྱེས་བུ་བྱེད་པའི་འབྲས་བུ་དེ། དགེ་བའི་ལས་གང་བྱེད་པ་དེ་མངོན་པར་འཕེལ་ནས་བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ཡིན་ནོ་ཟེར་ཡ། གོང་ནས་གོང་དུ་འཕེལ་ནས་བསོད་ནམས་དེ་གོང་ནས་གོང་དུ་འཕེལ་རྒྱུ་ཡོད་པ་དེ། འོ་དེ་དགེ་བའི་ལས་སྒྲུབ་ཡ་ལ་དགའ་པོ་ཡོད་དེ་གི་འོ་དེ་རེད་ད། ཚེ་སྔོན་མ་སོ་སོའི་དགེ་བ་ཡག་པོ་བསྒྲུབས་པ་རེད། ཚེ་འདི་ལ་ཡང་དགེ་བ་གོང་ནས་གོང་དུ་སྤེལ་ཡ་ཐབས་ཤེས་བཏང་གི་འདུག་ཚེ་མ་འོངས་པ་ལ་ཚེ་ཕྱི་མ་དེ་ཚོ་ལ་སྐྱིད་པོ་ཡོང་ཡ་ད་རྒྱུ་བསགས་ཀྱི་ཡོད་རེད། འོ་དེ་མ་འོངས་པ་ལ་སྐྱིད་པོ་དེ་ག་ཚོད་རེད་ཡོང་ཡའི་ཐབས་ཤེས་དེ་སུའི་ལག་པ་ལ་ཡོད་རེད་ཟེར་ན། འོ་སོ་སོས་བྱེད་དགོས་རེད་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་སང་སྐད་ཅིག་གཅིག་ལ་རྫུ་འཕྲུལ་བསྟན་ནས་འགྱུར་འགྲོ་ཡ་དེ་འདྲ་ཡོད་མ་རེད་ད། སོ་སོ་རང་གིས་བྱེད་དགོས་རེད་དེ། སངས་རྒྱས་ཀྱིས་ཡར་ནས་མར་གའི་ཌེན་སི་གནང་ཐུབ་རེད། བཀའ་སློབ་གནང་ཐུབ་རེད། འོ་དེ་འདྲས་བྱས་ན་སྐྱིད་པོ་ཡོད་རེད་ད། འདི་བྱས་ན་སྡུག་བསྔལ་ཡོད་རེད་ད། འོ་དེ་བྱས་མ་བྱས་དེ་སོ་སོ་ལ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་དགོས་འདུག་དེ་སོ་སོའི་ལག་པ་ལ་ཡོད་རེད་མ་གཏོགས་སུ་གཅིག་གིས་ཕར་བསྒྱུར་ཐུབ་ཀྱི་མ་རེད་དེ། ལས་ཟེར་མཁན་དེ་སོ་སོས་བསགས་དགོས་རེད་མ་གཏོགས། བསགས་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་གནང་གི་རེད། དགེ་བའི་བཤེས་གཉེན་ཚོ་གིས་བསླབ་གནང་གི་རེད། བླ་མ་དམ་པ་ཚོ་གིས་བསླབ་གནང་གི་རེད། འདི་རེད་མ་གཏོགས་བྱས་མ་བྱས་དེ་སོ་སོའི་ལག་པ་ལ་ཡོད་རེད། འོ་འདི་རེད་མ་གཏོགས་སངས་རྒྱས་འོ་ངས་ང་སུ་ཡོད་རེད་ཟེར། ང་སྐྱབས་སུ་འགྲོ་ས་སུ་ཡིན་པ་ཟེར། འོ་བླ་མ་འདི་འདྲས་ཞིག་ཡོད་ཟེར། རྩ་ཆེན་གུ་རུ་རིན་པོ་ཆེ་ངའི་བླ་མ་རྩ་བའི་བླ་མ་ཡིན་ཟེར། བླ་མ་ད་སངས་རྒྱས་དངོས་དུས་གསུམ་གྱི་སངས་རྒྱས་ཚང་མ་གཅིག་ཏུ་བསྡུས་པའི་སྐུ་རེད། གུ་རུ་རིན་པོ་ཆེ་རེད། དེ་ལ་ངས་གི་ཡིད་ཆེས་ཡོད་རེད། ད་ང་ད་སྡིག་པ་བྱས་ན་ཁྱད་ཡོད་མ་རེད། ངའི་བླ་མ་ཁོང་བཞུགས་ཡོད་རེད་ཟེར་ན་འགྲིག་མ་རེད། ད་དེ་འདྲས། ཁོང་བཞུགས་ཡོད་རེད་ཟེར་དེ་སྡིག་པ་མི་དགེ་བ་བྱས་ཁོང་གིས་སྐྱབས་ཀྱི་རེད་ཟེར། འོ་དེ་འདྲས་སྐྱབས་གནང་གི་མ་རེད་ད། ཁོང་གིས་སྐྱབས་ཡས་དེ་ག་རེད། འོ་འདི་བྱས་སོང་ན་སྡིག་པ་ཡོད་རེད་ཟེར། འོ་དེ་དགེ་བ་སྒྲུབ་ཡས་དེ་འདི་རེད། བདེ་བ་ཡོང་ཡས་ཀྱི་རྒྱུ་དེ་དེ་འདྲས་བསགས་དགོས་རེད། སངས་རྒྱས་ཀྱིས་དེ་འདྲས་བསླབ་གནང་གི་ཡོད་རེད། འོ་དེའི་ལམ་ལ་འགྲོ་དགོས་རེད་མ་གཏོགས། སོ་སོའི་རྒྱབ་ལོགས་དེ་བླ་མ་དཔེ་མི་སྲིད་རྩ་ཆེན་པོ་ཅིག་ཡོད་ཟེར་ལབ། སོ་སོ་སྡིག་པ་མི་དགེ་བ་བྱས་ན་ཁོང་གིས་སྐྱབས་ཀྱི་རེད་ཟེར་དེ་འདྲས་སྐྱབས་ཡས་ཡོད་མ་རེད་ད། འོ་རྒྱུ་མཚན་དེ་ཡི་ཕྱིར། དགེ་བའི་ལས་འདི་སོ་སོའི་ཚེ་སྔོན་མ་ཡག་པོ་བསྒྲུབས་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ཡང་དགེ་བའི་ལས་བསྒྲུབས་ཚེ་གང་པོ་དེ་ཐམས་ཅད་ལས་གོང་ནས་གོང་དུ་སྤེལ་ཡས་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཡས་ཀྱི་ནུས་པ་དེ་སོ་སོའི་ལག་པ་ལ་ཡོད་རེད་གསུངས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།